ད་ད་རིང་འདི་མང་ཚོགས་ལ་ཡང་ཆོས་འབྲེལ་ཚེ་དབང་འདོན་ཡག་ཅིག་འདུག་ཟེར་རེད། དེ་ཡིན་དུས་ཙམ་ནས་སྔར་ལ་ཡང་དེ་གཞུང་འབྲེལ་གྱི་བླ་མ་ཚོ་རེད། དགེ་འདུན་པ་ཚོ་རེད། དེ་ནས་ད་ག་ནང་བཞིན་ཆོས་གྲོགས་ཕོ་མོ་ཚང་མ་ལོག་ལ་ཡང་གོ་སྐབས་འདི་བརྒྱུད་ནས་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཡོད་ཅེས་ཞུ་ཡ་ཡིན། ནི་ང་རང་ཚོ་ཚང་མ་ལོག་ད་འགྲོ་བ་མི་ཆགས་ཀྱི་ཡོད་རེད། མི་ནི་འགྲོ་བ་མིའི་ལུས་རྟེན་ཟེར་ཡ་དེ་ཨ་ནི་ཡང་ནས་ཡང་དུ་ཐོབ་ཡ་ཞིག་མེད་པ་ཡིན། གང་ཡིན་ཟེར་ན་ཅིག་མདོ་དང་བསྟན་བཅོས་མང་པོའི་ནང་ནས་ཨ་ནི་མི་ལུས་ཟེར་ཡ་ཐོབ་དཀའ་པོ། དེའི་ནང་ནས་ཆོས་ལྡན་གྱི་མི་ལུས་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་ཟེར་ཡ་དེ་ནི་ཤིན་ཏུ་ནས་ཀྱང་ཐོབ་དཀའ་པོ་ཡིན་གསུངས་ཡོད་རེད། དེ་འདྲའི་ཐོབ་དཀའ་བ་དེ་ནི་ཕན་ཡོན་ཆེན་པོ་དང་ལྡན། ཐོབ་དཀའ་བ་ཙམ་དུ་མ་ཟད་ཕན་ཡོན་ཆེན་པོ་དང་ལྡན་པའི་དལ་རྟེན་རིན་པོ་ཆེ་ལན་གཅིག་ཐོབ་པ་དེ་ནི་ཡུན་རིང་དུ་འཚོ་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་པ་རེད། གང་ཡིན་ཟེར་ན་ང་ཚོ་ཆོས་བྱེད་མཁན་ཅིག་ཡིན་ན་ཚེ་རིང་པོ་དགོས་ཡ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་འཇིག་རྟེན་གྱི་བྱ་བ་བྱེད་མཁན་ཅིག་ཡིན་ན་ཚེ་རིང་པོ་དགོས་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་ཡང་སྡིག་པ་སྤང་མཁན་དགེ་བ་སྒྲུབ་མཁན་གྱི་མི་ལུས་དེ་ཇི་ཙམ་ཡུན་རིང་ལ་བྱུང་བ་ཡིན་ན་ཡང་དེ་ཙམ་གྱིས་རང་ལ་ཡིན་ན་ཡང་ཕན་གྱི་ཡོད་རེད། གཞན་ལ་ཡིན་ན་ཡང་ཕན་གྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཚེ་རིང་པོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། འདི་ཡིན་དུས་ཙང་ནས་ད་རེས་ཀྱི་ཚེ་དབང་ཡང་ཡིན་ན་ཡང་ད་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན་དམིགས་ཡུལ་གཙོ་བོ་དེ་ང་ཚོ་རྫོགས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་ཡིན་པ་རེད། མཐར་ཐུག་གི་དམིགས་ཡུལ་དེ། གནས་སྐབས་ཀྱི་དམིགས་ཡུལ་དེ་ཚེ་རིང་པོ་དགོས་ཡ་ཞེས་དེ་འདྲ་ཞིག་དོན་དག་གཉིས་ཀྱི་ཐོག་ནས་དེ་ཚེ་དབང་ཞུ་གི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ཚེ་རིང་པོ་དགོས་ཡ་ལ་ཡང་ད་དེ་ཐབས་ཤེས་མང་པོ་ཡོད་རེད། ཕྱི་ཡི་ཐབས་ཤེས། ནང་གི་ཐབས་ཤེས། གསང་བའི་ཐབས་ཤེས། ཐབས་ཤེས་མང་པོ་ཡོད་རེད། ཡིན་ནའི་ད་ཐབས་ཤེས་མཆོག་ཏུ་གྱུར་པ་དེ་དེ་ནི་གསང་སྔགས་ཀྱི་རྒྱུད་སྡེ་རྣམས་ནས་གསུངས་པའི་ལྷའི་རྣལ་འབྱོར། ལྷའི་སྒོམ་པ་དང་སྔགས་བཟླ་བ། ཏིང་ངེ་འཛིན་སྒོམ་པ་ལ་སོགས་པ་དེ་འདྲ་ལ་བརྟེན་ནས་ཚེ་རིང་དུ་གཏོང་ཡག་གི་ད་ཐབས་ཤེས་ཡིན་པ་རེད། འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་རེས་གསར་རྙིང་གྲུབ་མཐའ་རིས་སུ་མ་ཆད་པའི་བཀའ་ཆོས་གདམས་ངག་དེ་ཚོའི་ནང་ལ་ཡང་ཚེ་སྒྲུབ་ཀྱི་རིགས་དཔེ་མང་པོ་ཡོད་རེད། དེ་ཡིན་ན་ཡང་ད་རིང་ངས་འདོན་ཡག་གི་ཚེ་སྒྲུབ་དེ་དམིགས་བསལ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་དམིགས་བསལ་གང་རེད་ཟེར་ལབ་ཡིན་ན་འདི་བླ་མའི་རྣལ་འབྱོར་དང་འབྲེལ་བའི་ཚེ་སྒྲུབ། བླ་མ་དེ་དེ་ནི་དངོས་གྲུབ་ཐམས་ཅད་ཀྱི་རྩ་བ་དེ་བླ་མ་ཡིན་པར་གསུངས་པ་རེད། དེ་དང་འབྲེལ་བའི་ཚེ་སྒྲུབ་ཡིན་དུས་ད་ཚེ་སྒྲུབ་དམིགས་བསལ་ཅིག་ཡོད་པ་རེད། དེའི་ཐོག་མའི་ཁུངས་རུ་དེ་ག་འདྲ་རེད་ཟེར་ལབ་ཡིན་ན་དེ་ནི་གྲུབ་ཆེན་ཐང་སྟོང་རྒྱལ་པོ་ཞུ་མཁན། རྗེ་རིན་པོ་ཆེ་དང་དུས་སྐབས་གཅིག་པ་རེད། ངོར་ཆེན་རྡོ་རྗེ་འཆང་གི་སློབ་མ་ཡང་རེད། ད་དེ་འདྲའི་གི་གང་ལྟར་གསར་རྙིང་གྲུབ་མཐའ་ཡོངས་ལ་ཡང་རྩོད་མེད་ཡོངས་སུ་གྲགས་པའི་གྲུབ་པའི་སློབ་དཔོན་ཆེན་པོ་དེ་འདྲ་ཞིག་ཡིན་པ་རེད། ཁོང་དངོས་གནས་བྱས་ན་གུ་རུ་རིན་པོ་ཆེ་གི་སྤྲུལ་པ་རེད། ཡིན་ན་ཡང་ཐུན་མོང་གདུལ་བྱའི་སྣང་ངོ་ལ་གུ་རུ་རིན་པོ་ཆེའི་སྐུ་མདུན་ལ་ཡང་དངོས་སུ་ཕེབས་ནས་ཟངས་མདོག་དཔལ་གྱི་རི་བོ་ལ་ཕེབས་ནས་གུ་རུ་རིན་པོ་ཆེའི་སྐུ་མདུན་ནས་དབང་དང་གདམས་ངག་མང་པོ་གསན། ལྷག་པར་དུ་ཡང་གུ་རུ་རིན་པོ་ཆེ་རྒྱུད་ཞི་བ་པའི་ཚུལ་མཛད་ནས་སྟོན་པ་རྡོ་རྗེ་སེམས་དཔའ་མདུན་གྱི་ནམ་མཁར་བཞུགས་ནས་རྫོགས་པ་ཆེན་པོའི་རྒྱུད་འབུམ་ཕྲག་64ལ་སོགས་པ་ཆོས་འཁོར་ཡོངས་སུ་རྫོགས་པར་གསན། འོ་དེ་འདྲ་བྱས་ནས་དེ་ནི་ད་གུ་རུ་རིན་པོ་ཆེ་གིས་ད་ཁྱེད་རང་གི་འགྲོ་དོན་གནང་ས་དེ་བོད་ལ་ཡོད་རེད། འདི་ཡིན་གཅིག་མིན་གཅིག་བོད་ལ་ཕེབས་དགོས་ཀྱི་ཡོད། ཆོས་བཀའ་གཏེར་ཁ་བོད་ན་ཡོད། གདུལ་བྱ་རྣམ་ཐར་བོད་དུ་ལོངས་ཟེར་ནས་གསུངས་པ་དང་བཞིན་ནི་བོད་ལ་ཕེབས་བྱས། གཙུག་ལག་ཁང་བཞེངས་གནང་ཡག་རེད། སྐུ་གསུང་ཐུགས་རྟེན་བཞེངས་ཡག་རེད། ད་ག་ནང་བཞིན། སྐབས་དེ་དུས་མི་ཚོ་ཕར་ཚུར་འགྲོ་ཡག་ལ་ཡང་ཆུ་ཆེན་པོ་དེ་ཚོ་བརྒལ་འགྲོ་ཡག་ལ་དཀའ་ངལ་ཆེན་པོ་ཡོད་དུས་ནི་ཁོང་གིས་རྫུ་འཕྲུལ་གྱི་སྒོ་ནས་ལྕགས་ཀྱི་ཟམ་པ་མང་པོ་བཙུགས་པ་དང་བཅས། ཨེ་ནས་མི་ཚོ་ཕར་ཚུར་དཀའ་ལས་མེད་པར་འགྲོ་ཐུབ་པ་བྱུང་བ་ཡིན་པ། དེང་སང་ལྕགས་ཀྱི་ཟམ་པ་དེ་འདྲ་མངོན་སུམ་དུ་མཇལ་རྒྱུ་ཡོད་རེད། ད་ཡིན་ང་འབྲུག་ལ་འགྲོ་བའི་སྐབས་ལ་འབྲུག་ལ་ཡང་འདི་འདྲའི་ལྕགས་ཀྱི་ཟམ་པ་ཅིག་འདུག་ད་ལྟ་ཡང་ཁོ་བེད་སྤྱོད་ཡོད་པའི་ཟམ་པ་ཅིག་འདུག་སྟེ། ཐང་སྟོང་རྒྱལ་པོས་བཙུགས་གནང་བའི་ཟམ་པ་རེད་ཟེར་ནས་ཟེར་གྱི་འདུག་ འོ་ད་དེ་འདྲ་ཟེར་ནས་གང་འདི་གྲུབ་ཆེན་ལྕགས་ཟམ་པ་ཟེར་ནས། ཨ་ནི་སྔོན་བྱུང་བའི་བླ་མ་ཚོ་གི་ནང་ནས་ད་གསར་རྙིང་གྲུབ་མཐའ་རིས་སུ་མ་ཆད་པའི་བཀའ་སྲོལ་གདམས་ངག་སྙན་བརྒྱུད་མན་ངག་མཐའ་དག་བུམ་པ་གང་བྱོའི་ཚུལ་དུ་གསན། གསན་པ་ཙམ་དུ་མ་ཟད་པའི་ཐུགས་ཉམས་སུ་བཞེས་ནས་གྲུབ་པའི་ཁུངས་སྣང་ཕུང་པོར་ཤར་ཏེ། རྫུ་འཕྲུལ་གྱི་སྒོ་ནས་འཛམ་བུ་གླིང་ཉི་མ་གཅིག་ལ་ཡང་བསྐོར་བ་གནང་ནས། འདི་ཟམ་ཐང་སྟོང་རྒྱལ་པོས་འཛམ་གླིང་ཉིན་གཅིག་ལ་བསྐོར་བའི་ས་སྣ་ཆུ་སྣ་ཟེར་བ་དེ་འདྲ་དངོས་སུ་མཇལ་ཡ་ཡོད་རེད། ད་དེ་འདྲའི་གི་གང་ལྟར་གྲུབ་པའི་སློབ་དཔོན་ཆེན་པོ་དེ་ཉིད་དེ་ཡང་ད་ཆོས་སྐལ་མང་པོ་ཡོད་པའི་ནང་ནས་ད་འདི་བླ་མ་ཞི་ཁྲོའམ་ཚེ་མཐའ་ཟུང་འབྲེལ་ཟེར་ཚེ་སྒྲུབ་ཟབ་མོ་འདི། འདི་ལ་ཡང་དེ་ནི་རིང་བརྒྱུད་དང་ཉེ་བརྒྱུད་གཉིས་ཡོད་རེད། རིང་བརྒྱུད་དེ་གྲུབ་ཆེན་ལྕགས་ཟམ་པ་རང་གི་དངོས་སློབ་བསྟན་འཛིན་ཉི་ཟླ་བཟང་པོ་ལ་སོགས་པ་ནས་མར་བརྒྱུད་ནས། ཨ་ནི་རང་རང་གི་རྩ་བའི་བླ་མའི་བར་དུ་ད་ལྟ་བར་དུ་བརྒྱུད་གཅིག་ནས་གཅིག་ཏུ་བརྒྱུད་པ་དེ་རིང་བརྒྱུད་ཡིན་པ་རེད། ཉེ་བརྒྱུད་དེ་དེ་ནི་ཡང་ཆོས་རྗེ་གཏེར་སྟོན་གླིང་གཏེར་ཁ་ཆོས་རྗེ་གླིང་པ་ཆོས་རྗེ་གླིང་པ་ཞུ་མཁན་གྱི་གཏེར་སྟོན་བྱུང་བ་རེད། འོ་ཁོང་གིས་ཁོ་རང་གི་གཏེར་ནས་བཞེས་པའི་ཐུགས་རྗེ་ཆེན་པོའི་སྤྱན་རས་གཟིགས་ལ་བརྟེན་ནས་སྒྲུབ་ཡག་ཚེ་སྒྲུབ་བྱེད་ཡག་གི། དེ་སྤྱན་རས་གཟིགས་ཀྱི་རིགས་བདག་ལ་ཡང་མགོན་པོ་འོད་དཔག་མེད་བཀོད་བྱས་དེའི་ཐུགས་ཀ་ལ་གསང་སྔགས་བཀོད་ནས་དེ་ནི་ཚེ་སྒྲུབ་བྱེད་ཡག་ཅིག་དང་། དེ་ནས་དག་སྣང་ལ་ཡང་གྲུབ་ཆེན་གྱི་ཞལ་གཟིགས་ནང་ད་དེ་རིང་ངས་འདོན་ཡག་དེ་ཉེ་བརྒྱུད་དེ་ཡིན། གང་ཡིན་ཟེར་ན་ཉེ་བརྒྱུད་དེ་འདོན་ཡག་དེ་དམིགས་བསལ་གྱི་དགོས་པ་ཡོད་རེད། གང་ཡིན་ཟེར་ན་ཉེ་བརྒྱུད་དེ་ལ་ཡང་སློབ་མ་ལྷར་སྐྱེ་རྒྱུ་ཡོད་མ་རེད། སློབ་མ་ལྷར་སྐྱེ་རྒྱུ་མེད་དུས་སྨིན་བྱེད་ཀྱི་དབང་དམིགས་བསལ་དབང་ཆེན་ཐོབ་དགོས་ཡག་དེ་འདྲ་ཡོད་མ་རེད། གཞན་སྤྱིར་བཏང་ལྷ་སྒོམ་ཡག་ལ་ཡང་དབང་ཆེན་ཐོབ་དགོས་རེད་རོ། ཡིན་ནའི་ད་དེ་ལ་ཡང་དབང་ཆེན་ཐོབ་དགོས་ཡོད་མ་རེད། ག་དུས་ཡིན་ནའི་འགྲིག་གི། སུས་ཞུས་ནའི་འགྲིག་གི་ཡོད་རེད། དེ་ནི་ཡིན་ནའི་བྱིན་རླབས་ཀྱི་ཚད་མ་དཔེ་མ་སྲིད་ཆེན་པོ། ཁ་སང་ཁོ་རའི་རྩ་གཞུང་གི་ནང་ལ་ཡང་དབང་ཞུས་པའི་རྗེས་ལ་གསོལ་འདེབས་བརྒྱ་རྩ་རེ་དང་སྔགས་སྟོང་ཕྲག་རེ་ཆག་མེད་བཟླས་པ་ཡིན་ན་ལོ་བརྒྱ་ཐུབ་པ་ཐེ་ཚོམ་མེད་ཟེར་གསུངས་པ་རེད། དེ་འདྲ་ཡིན་དུས་ད་ཚེ་དབང་འདིའི་མིང་ལ་ཡང་ཚེ་དབང་ལོ་བརྒྱ་མ་ཟེར་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་དེ་ཡི་ཁ་ད་གྲུབ་ཆེན་རང་ཉིད་དགུང་ལོ་125་བཞུགས་པ་རེད། ཨ་ནི་གྲུབ་ཆེན་གྱི་དངོས་སློབ་དེ་ཚོ་ཡང་ཅིག་ལོ་བརྒྱ་ཕྲག་བརྒལ་བ་བཞུགས་པ་མང་པོ་ཡོད་རེད། ད་དེ་འདྲ་བྱས་ནས་མར་ད་དེ་འདྲ་གི་ད་ཚེ་སྒྲུབ་ཟབ་མོ་འབུལ་བར་བྱེད་པ་ལ་ད་དང་པོ་སྔོན་འགྲོ་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་བསགས་ཚར་བ་དཔེ་གལ་ཆེན་པོ་རེད། དེ་གང་འདྲ་ཞིག་དགོས་རེད་ཟེར་ལབ་པ་ཡིན་ན་ནམ་མཁའ་ལ་མཐའ་མེད་པ་བཞིན་དུ་སེམས་ཅན་ལ་མཐའ་མེད་པ་རེད། མཐའ་མེད་པའི་སེམས་ཅན་རེ་རེ་ནས་བྱས་ནས་ང་ཅག་རྣམས་ཀྱི་ཕ་མ་མ་བྱས་པ་གཅིག་ཀྱང་མེད་པ་ཡིན་དུས་ཙང་དེ་ཐམས་ཅད་སྡུག་བསྔལ་ལས་སྐྱོབ་ཡ་དང་བདེ་བ་ལ་འགོད་ཡ་དེ་འདྲ་གི་ཆེད་དུ། རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཅི་ནས་ཀྱང་ཐོབ་པར་བྱ། ཐོབ་ན་ཅི་མ་རུང་སྙམ་པའི་བསམ་པ་དུང་དུང་པ་ཞིག་སྐྱེ་དགོས། དེ་འདྲའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཡང་རྒྱུ་མེད་རྐྱེན་མེད་ལས་མི་འབྱུང་བ་ཡིན་དུས་ཙང་ནས་རྒྱུ་རྐྱེན་གྱི་གཙོ་བོ་ཡང་ནི་ཉེ་ལམ་རྡོ་རྗེ་ཐེག་པའི་ལམ་ནས་གསུངས་པའི་དེ་ནི་དབང་ཞུས། ཉམས་ལེན་བྱས། དེ་དག་ནས་གསུངས་པའི་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་བསྲུངས་ནས་ཨ་ནི་ལམ་ལ་འབད་ཀྱི་ཡིན་བསམ་པའི་འོ་ད་དེ་འདྲའི་གི་སྨོན་འཇུག་གི་སེམས་གཉིས་སྐྱེས། དེའི་ཐོག་ལ་ཡང་དེ་ཀུན་སྤྱོད་ཀྱི་རིམ་པ་ཡིན་ན་ཡང་རབ་ཏུ་དམའ་བའི་སྟན་ལ་འདུག་དུལ་བའི་བག་གིས་ཉེ་བར་བཞག་དགའ་དང་ལྡན་པའི་མིག་གིས་བལྟ། ཚིག་གི་བདུད་རྩི་འཐུང་བར་བྱ། རབ་ཏུ་དང་ལ་དྲི་མེད་བློས། ནད་པས་སྨན་པའི་ངག་ཉན་ལྟར། རིམ་གྲོ་བསྐྱེད་དེ་ཆོས་ཉོན་ཅིག་ཅེས་གསུངས་པ་ནང་བཞིན། ཨེ་ནི་གང་ལྟར་ཅིག་ལུས་ངག་ཡིད་གསུམ་གུས་པ་དང་བཅས་པ་དང་ལྷག་པར་དུ་ཡང་འདི་ནི་གསང་སྔགས་བླ་མེད་ཀྱི་ཆོས་སྐོར་ཡིན་དུས་ཙང་ནས་ཐ་མལ་སྣང་ཞེན་དང་བཅས་པའི་ཉན་དུ་མི་བཏུབ་པ་ཡིན་དུས། གནས་ཁང་འདི་ཉིད་ཀྱང་འདི་ནི་དག་པའི་ཞིང་ཁམས་བདེ་བ་ཅན་གྱི་ཆོས་བཀོད་པ་དང་ཆོས་མཚུངས་པའི་ཞིང་ཁམས། ཨེ་ནི་སློབ་དཔོན་ཡང་ལྷག་པའི་ལྷ། ད་འདིའི་བདག་བསྐྱེད་སྔོན་མ་འདི་སྤྱན་རས་གཟིགས་རེད་འདི་ཡོད། སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི་པ། འོ་དེ་འདྲའི་འཇམ་མགོན་ལྷག་པའི་ལྷ་ཚར་དང་། དེ་ནས་སློབ་མ་ཡང་རང་རང་གི་ཐུན་མཚམས་ཀྱི་ལྷག་པའི་ལྷ་གང་ཡིན་ན་དེ་འདྲའི་གསལ་བཏབ་སྟེ་གང་ལྟར་ཡང་། རྣམ་རྟོག་སྣང་གྲགས་རིག་གསུམ་ལྷ་སྔགས་ཡེ་ཤེས་སུ་བསྐྱེད་པའི་སྒོ་ནས་གཟུགས་སུ་སྣང་བ་ཐམས་ཅད་ལྷ། སྒྲ་སྐད་གྲགས་ཚད་ཐམས་ཅད་སྔགས། དྲན་རྟོག་ཐམས་ཅད་ཡེ་ཤེས་ཏེ་ལྟར་སྣང་སྣང་གྲགས་རིག་གསུམ་ལྷ་སྔགས་ཡེ་ཤེས་སུ་བསྐྱེད་པའི་སྒོ་ནས་དེ་ནས། ད་ཞུ་དགོས་པ་རེད་ཟེར། ད་ད་ལྟའི་སྔོན་ལ་ཡང་སྔོན་འགྲོ་འདི་བསྒྲུབ་བྱ་མདོར་བསྡུས་ཤིག་ངས་བྱས་ཟིན་པ་ཡིན། ད་ ད་ད་ལྟ་སློབ་མ་རང་དབང་དགོས་ཡ་ལ་ཡང་སྔོན་ནན་ཏན་དགོས་ཡ་གསོལ་བ་བཏབ་པ་སྔོན་དུ་འགྲོ་དགོས་པ་ཡིན་པའི་ཆ་ནས། ཨ་ནི་སློབ་དཔོན་དང་ལྷག་པའི་ལྷ་ཚང་མི་ཚེ་རྒྱལ་བའི་ལོ་རྒྱུས་དང་ལྡན་པའི་སྒོ་ནས་རང་གི་ལུས་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དང་བཅས་པ་རྣམ་པར་མི་འབྲལ་སྙིང་རྗེ་རེ་རེ་ཉི་ཟླ་ཟུང་དང་བཅས་པ་དཔག་ཏུ་མེད་པ་བློས་བསྐྲུན་ནས་སྨིན་བྱེད་ཚེ་དབང་ཚང་བར་ཞུ་རེ་དམིགས་ཏེ་སྨོན་འདུན་ཞིག་འབུལ་བར་ཞུ། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་སྦྱོང་བ། དེ་བཞིན་གཤེགས་པའི་རིན་ཆེན་གཏེར། ཁྱོད་ལ་བདག་ལ་བཀའ་དྲིན་སྐྱོངས། ཆོས་བཤད་པད་མོ་ཁམས་ནས། གཙོ་བོ་གཞན་ལ་བསྟན་པར་བགྱི། འགྲོ་བའི་དཔའ་བོ་ཐུགས་རྗེ་ཡིས། བློ་ཆོས་བདག་ལ་གནང་བར་མཛོད། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་སྦྱོང་བདག་ལ་གནང་བར་མཛོད། ཨ་ཚོ་ཅན་མཎྜལ་འབུལ་ཡ་དང་གསོལ་བ་བཏབ་ཡ་དེ་སོང་ནས་ད། རྒྱུད་དག་པར་བྱ་བའི་སླད་དུ་ཡན་ལག་བདུན་པ་བྱ་བ་དེ་ལ་དམིགས་པའི་གལ་ཆེན་པོ་རེད་ཡོད་རེད། གང་ཡིན་ཟེར་ན། ཚོགས་བསགས་ཡ། སྡིག་པ་སྦྱང་ཡ། དགེ་བ་སྤེལ་ཡ། བསགས་སྦྱང་སྤེལ་གསུམ་ཟེར། དེ་ཐབས་མཆོག་ཏུ་གྱུར་པ་དེ་ཡན་ལག་བདུན་པ་ཡིན་པ་རེད། དེ་ནས་འདི་ཡི་དུས་ད་ནི་བདུད་ཀྱི་ནང་ལ་ལས་ལམ་པ་དང་གཉིས་སུ་མེད་དུས་ད་དཀྱིལ་འཁོར་གྱི་གཙོ་བོ་དེ་གྲུབ་ཆེན་ཐང་སྟོང་རྒྱལ་པོ་རང་རེད་དེ་ཡོད་རེད། དེ་ཡིན་དུས་གྲུབ་ཆེན་ཐང་སྟོང་རྒྱལ་པོ་ཁོང་དེའི་དབུ་གཙུག་ཏུ་རིགས་བདག་འོད་དཔག་མེད། མགྲིན་པ་ལ་ཁྲོ་རྒྱལ་རྟ་མགྲིན། ཐུགས་ཀ་ལ་གུ་རུ་རིན་པོ་ཆེ། འོ་ཐུགས་སུ་ཁོང་འདི་དག་གི་མཐའ་སྐོར་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ། བླ་མ་ཡི་དམ་སངས་རྒྱས་བྱང་ཆུབ་སེམས་དཔའ་སོགས་བསམ་གྱིས་མི་ཁྱབ་པའི་འཁོར་སྤྲིན་གྱི་ཕུང་པོ་ཆེན་པོ་གཏིབས་པ་ལྟར་མངོན་སུམ་བཞིན་དུ་བཞུགས་ཡོད་སྙམ་དུ་མོས་པ་མཛད། དེའི་མདུན་དུ་དེ་ནས། རང་དང་རང་གི་རྩ་བའི་བླ་མ་ཉིད་ཀྱིས་གཙོ་བྱས་པའི་མ་གྱུར་མཁའ་ལ་མཐའ་སུ་ལེན་པའི་སེམས་ཅན་ཐམས་ཅད་ཀྱང་ཁྲོམ་ཆེན་པོ་ཚོགས་པ་བཞིན་དུ་འཁོད་ཡོད་སྙམ་དུ་འདུན་པ་བྱས་ནས། དེ་ནས་ཡན་ལག་བདུན་པ་གསུངས། ད་ཡན་ལག་བདུན་པ་ལ་ཡང་འདྲ་མི་འདྲ་མང་པོ་ཡོད་རེད། བཟང་སྤྱོད་ནས་གསུངས་པའི་ཡན་ལག་བདུན་པ་དང་། ད་དེ་དེ་ལྟར་དམིགས་བསལ་གྱི་སྔགས་ནས་གསུངས་པའི་ཡན་ལག་བདུན་པ་ཡོད་པ་དེ་ལས་དང་པོ་དེ་སྡིག་པ་བཤགས་པ་རེད། རང་གི་ཚེ་རབས་ཐོག་མ་མེད་པ་ནས་བསགས་པའི་སྡིག་པ་མི་དགེ་བའི་ལས་གང་དང་གང་བྱས་པ་ཐམས་ཅད་ལ་ཡང་འགྱོད་པ་དྲག་པོ་སྐྱེས། འགྱོད་སེམས་དྲག་པོའི་སྒོ་ནས་བཤགས་པ་བྱེད་ཡ། གཉིས་པ་ནི་དགེ་བ་ལ་རྗེས་སུ་ཡི་རང་བ་རེད། དེ་ནས་དགེ་བ། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉན་ཐོས་དང་རང་སངས་རྒྱས་ལ་སོགས་འཕགས་པའི་འཁོར་དུ་ཞུགས་པ་རྣམས་དང་། སོ་སོའི་སྐྱེ་བོ་རང་ཉིད་དུ་བཅས་པའི་གང་དག་གི་དགེ་བ་ཆེ་ཆུང་ག་ཚོད་ཅིག་བསགས་པ་ཡིན་ནའི་དེ་དག་ལ་ཅིག་འགྲན་སེམས་དང་ཕྲག་དོག་ལ་སོགས་པ་མེད་པའི་ཐོག་ནས་རྗེས་སུ་ཡི་རང་བྱས་པ་ཡིན་ན་བསོད་ནམས་ཆེན་པོ་ཐོབ་ཀྱི་ཡོད་རེད། དེ་ཡིན་དུས་གཉིས་པ་དེ་དགེ་བ་ལ་རྗེས་སུ་ཡི་རང་ཡིན་པ་རེད། ད་གསུམ་པ་དེ་དོན་དམ་བྱང་ཆུབ་ཀྱི་སེམས་སོ། རེད། བྱང་ཆུབ་ཀྱི་སེམས་ལ་གཉིས་ཡོད་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཟེར། གཅིག་དོན་དམ་བྱང་ཆུབ་ཀྱི་སེམས་ཟེར་དེ་ག་རེ་རེད་ཟེར་ན། ཆོས་ཐམས་ཅད་ཀྱི་གནས་ལུགས་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་ཟབ་མོ་སྟོང་པ་ཉིད་འདི་ཡིན་པ་རེད། དེ་ཡིན་ན་སྒོམ་པའི་སྒོ་ནས་ཐོབ་དགོས་ཡོད་རེད་མ་གཏོགས་ཆོ་གའི་སྒོ་ནས་ཐོབ་པ་ཡོད་མ་རེད། དེ་ཡིན་ན་ཡང་འདི་སྐབས་འདི་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་ཐུགས་མཉམ་པར་བཞག་ནས་དེའི་དོན་མངོན་དུ་མཛད་པ་ནང་བཞིན། ངས་ཀྱང་དེ་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་ཐུགས་མཉམ་པར་བཞག་ནས་དེའི་དོན་མངོན་དུ་གྱུར་པར་བྱེད་ཀྱི་ཡིན་བསམ་པ་བྱས་པ་དེ་ལ་ཡང་དོན་དམ་བྱང་ཆུབ་ཀྱི་སེམས་གསུང་གི་ཡིན་ལགས་གསུངས། དེ་ནས་བཞི་པ་དེ་སྐྱབས་སུ་འགྲོ་བའི་ཡན་ལག་རེད། ད་སྐྱབས་འགྲོ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཆོས་ཐམས་ཅད་ཀྱི་རྩ་བ། ལམ་ཐམས་ཅད་ཀྱི་སྔོན་འགྲོ། སྡོམ་པ་ཐམས་ཅད་ཀྱི་རྟེན། ཕྱི་པ་དང་ནང་པའི་ཁྱད་པར་འབྱེད་ཡག་དེ་སྐྱབས་འགྲོ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་སྐྱབས་འགྲོ་ནི་ཆོས་ང་ཚོ་ལམ་སྟོན་པ་པོ་སངས་རྒྱས་དཀོན་མཆོག་ལམ་དངོས་ཆོས་དཀོན་མཆོག་ལམ་སྒྲུབ་པའི་གྲོགས་དགེ་འདུན་དཀོན་མཆོག་སྐྱབས་སུ་དུས་འདི་ནས་བཟུང་ཇི་སྲིད་བྱང་ཆུབ་མ་ཐོབ་ཀྱི་བར་དུ་སྐྱབས་སུ་འགྲོ་ཡ། ཨོ་ད་དེ་སྐྱབས་འགྲོ་སྐྱབས་སུ་འགྲོ་བའི་ཡན་ལག་ཨ་ནི་བཞི་པ་དེ་ལྔ་པ་དེ་དེ་རེད། ཁ་སང་སྨོན་པ་བྱང་ཆུབ་ཀྱི་སེམས། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་ཡང་སྨོན་པའི་སེམས་དང་འཇུག་པའི་སེམས། སྨོན་པའི་སེམས་ཟེར་ན། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་རོགས་བྱས་ན་ཐོབ་ན་ཅི་མ་རུང་ནས་དམ་བཅས་ཏེ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པའི་དམ་བཅའ་བྱས་པ་དེ་ལ་ཡང་སྨོན་པ་སེམས་བསྐྱེད་གསུངས་པ་རེད། དེ་ནས་འཇུག་པ་དེ་འཇུག་པ་སེམས་བསྐྱེད་རེད། ད་དེ་ལས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ། རང་སྨིན་པར་བྱེད་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་། གཞན་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ལ་སོགས་པ། ད་གང་ལྟར་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་དག་ལ་ཚུལ་བཞིན་དུ་བསླབ་ཀྱི་ཡིན་བསམ་པའི་འཇུག་པའི་སེམས་དེ་དམ་བཅའ་བྱས་ཏེ་ཡུལ་ཁྱད་པར་ཅན་གྱི་དམ་བཅའ་བྱས་ཏེ་ད་དེ་རིང་ནས་གསུངས་པ་ཅིག་གིས་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་སྔར་འདས་པ་མ་འོངས་པ་དང་ད་ལྟ་བའི་སངས་རྒྱས་རྣམས་ཀྱིས་ཇི་ལྟར་བསླབ་པར་མཛད་པ་དེ་བཞིན་དུ་བདག་གིས་ཀྱང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཀྱི་ཡིན་བསམ་པ་བྱས་པ་ནི་འཇུག་པ་སེམས་བསྐྱེད་ཡིན་པ། དེ་ནས་བདུན་པ་དེ་བསྔོ་བ་རེད། བསྔོ་བ་ཟེར་ནི་ད་དགེ་བའི་རྩ་བ་དེ་རྒྱུ་བྱས་ནས་དགེ་བའི་རྩ་བ་དེའི་མཐུ་ལ་བརྟེན་ནས་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་པ་རེད། གང་ཡིན་ཟེར་ན་ཡན་ལག་བདུན་པོ་དེ་བྱས་པ་ལ་བརྟེན་ནས་སྐྱབས་འགྲོའི་སྡོམ་པ་ཡང་ཐོབ་ཀྱི་ཡོད་རེད། ཡན་ལག་བདུན་པོ་བྱས་པ་ལ་བརྟེན་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ཡང་ཐོབ་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ཨ་ནི་སྔོན་མ་ཐོབ་ཟིན་པ་ཚོ་ལ་ཡང་གོང་ནས་གོང་དུ་སྤེལ་བར་བྱེད་པ་རེད། དེ་ནས་ཐོབ་ནས་ཉམས་པ་དང་ཉམས་ན་སླར་སོར་ཆུད་པར་བྱེད་པ་ཡིན་པས། དེ་འདྲ་ཡིན་དུས་ཙང་ནས་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་དེ་ལྟ་བུའི་དམིགས་རྣམ་དང་ལྡན་པའི་སྒོ་ནས་དེ་ནས་ཡན་ལག་བདུན་པ་དེའི་རྗེས་ཟློས་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བྱང་ཆུབ་མཆོག་ཏུ་སེམས་དེ་བསྐྱེད་བགྱིས་ནས། སེམས་ཅན་ལ་གཉན་འཕྲང་ཅན་དེ་འདྲ་ཞིག་སྐབས་ལ་ཡིན་ན་ཡང་། སངས་རྒྱས་གཞན་ལས་ཐུགས་རྗེ་ལྷག་པར་དུ་མྱུར་བ་དེ་གུ་རུ་རིན་པོ་ཆེ་ཡིན་པ་རེད། བྱས་ཙང་འདི་འདྲ་ཡིན་པའི་ཐོག་ནས་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་པ་ནི་ང་རང་ཚོ་སྤྱི་པའི་དོན་དག་ཡིན་ནའི་རེད། སྒེར་གྱི་དོན་དག་ཡིན་ནའི་རེད། དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེའི་གུ་རུ་རིན་པོ་ཆེ་གསོལ་འདེབས་ཀྱང་ཨ་ནི་འདིའི་ནང་ལ་ཡོད་རེད། དེ་ནས་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་དེ་ད་ཅི་ཞུས་པ་ནང་བཞིན་ང་རང་ཚོ་བོད་རང་གི་གྲུབ་ཐོབ་རེད། ཨ་ནི་ཁོང་ང་ཚོ་རེད། ད་གྲུབ་མཐའ་རིས་སུ་མ་ཆད་པ་ཡོངས་ཀྱི་སྤྱི་བོའི་གཙུག་ཏུ་བཀུར་ཡག་རྩོད་མེད་ཡོངས་གྲགས་ཀྱི་གྲུབ་ཆེན་ཆེན་པོ། དེ་ནི་སྐུ་ཚེ་མཛད་འཕྲིན་གང་གི་ཐད་ནས་བཤད་པ་ཡིན་ན་འགྲན་གྱིས་དང་བ་དེ་འདྲ་ཞིག་ཡིན་པ་རེད། དེ་ཡིན་དུས་གྲུབ་ཆེན་ཐང་སྟོང་རྒྱལ་པོའི་གསོལ་འདེབས་ཀྱང་འདིའི་ནང་ལ་ཡོད་རེད། དེ་ནས་ང་རང་ཚོ་ཚེ་རིང་པོ་ག་ཚོད་ཐུབ་པ་ཡིན་ནའི་ནམ་ཞིག་ཤི་དགོས་རེད། སྐྱེས་པའི་གཞུག་གུ་ལ་ཡང་མ་ཤི་བའི་སྡོད་མཁན་སུ་ཞིག་ཡོད་མ་རེད། ཤི་གི་རེད། ཤི་བའི་ཉིན་མོ་དེ་ང་ཚོ་གང་གས་རེ་བ་བྱེད་ཡག་ལ་ཡང་བདེ་བ་ཅན་ལ་སྐྱེ་བ་བྱས་ན་བསམ་པའི་རེ་བ་བྱེད་ཀྱི་ཡོད་རེད། དེ་དགོས་པ་རྒྱུ་མཚན་ཡོད་རེད། གང་ཡིན་ཟེར་ན་སངས་རྒྱས་ཀྱི་ཞིང་ཁམས་གཞན་དག་ལ་སྐྱེ་ཡག་ལ་ཡང་དཀའ་ལས་ཁག་པོ་ཡོད་ས་རེད། ལས་སླ་པོ་ཡོད་ས་མ་རེད། ཡིན་ན་ཡང་མགོན་པོ་འོད་དཔག་མེད་ཀྱི་ཞིང་ཁམས་བདེ་བ་ཅན་ཟེར་ཡ་དེ་ལ་ཡང་མགོན་པོ་འོད་དཔག་མེད་ཀྱིས་ཁོ་རང་གི་དམིགས་བསལ་གྱི་ཐུགས་བསྐྱེད་གནང་བྱས་ག་སོགས་རེད་ཅེས། སོ་སོའི་སྐྱེ་བོ་ཡིན་ན་བྱིས་པ་སྐྱེས་པ་ཅིག་ཡིན་ན་ཡང་སོ་སོ་གི་ཅིག་པར་ཡིད་ཆེས་དང་སྨོན་ལམ་དད་པ་གདུང་ཤུགས་དྲག་པོ་བྱས་པ་ཡིན་ན་སོ་སོ་སྐྱེ་བོ་ཡིན་ན་སྐྱེ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་གུ་རུ་རིན་པོ་ཆེ་ཁ་སང་དེ་འོད་དཔག་མེད་ཀྱི་གསོལ་བ་བཏབ་དགོས་རེད། བདེ་བ་ཅན་དུ་སྐྱེ་དགོས་ན་ཨ་ནི་འོད་དཔག་མེད་ཀྱི་གསོལ་བ་བཏབ་དགོས་རེད། དེ་ཡིན་དུས་འོད་དཔག་མེད་ཀྱི་གསོལ་འདེབས་ཀྱང་འདིའི་ནང་ལ་ཡོད་རེད། དེ་ཡིན་དུས་ད་ནི་ང་རང་ཚོ་ད་འདི་ཕྱི་བར་དུ་ཚང་མ་རོགས་ཡ་དགོས་ཡ་གི་གསོལ་འདེབས་ཚང་མ་རོགས་འདིའི་ནང་ལ་བསྡུས་ཀྱི་ཡོད་རེད། དེ་ཡིན་དུས་ད་ནི་ད་གསོལ་འདེབས་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་འདི་ཅིག་ཁྱེད་རང་ཚོ་འདོན་ཐུབ་པ་ཡིན་ན། དམིགས་བསལ་ཁས་ལེན་དམ་བཅའ་ཞིག་འདོན་དགོས་ཡ་ཡོད་མ་རེད། ཡིན་ནའི་འདོན་ཐུབ་པ་ཡིན་ན་སོ་སོའི་བར་ཆད་སེལ་ཡ་དང་ཚེ་རིང་པོ་ཡོང་ཡ་དང་། ཨ་ནི་སྐྱེ་བ་ཕྱི་མ་བདེ་བ་ཅན་དུ་སྐྱེ་བ་ལ་སོགས་པ་ད་ལྟ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན། ད་ནི་དེ་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ལྟར་ཡིན་ནའི་གསོལ་བ་བཏབ་པ་ལ་བརྟེན་ནས་ཨ་ནི་ཞིང་བདེ་བ་ཅན་གྱི་ཞིང་ཁམས་མགོན་པོ་འོད་དཔག་མེད། སྟེང་ཕྱོགས་འཇིག་རྟེན་གྱི་ཁམས་ཡོན་ཏན་དཔག་ཏུ་མེད་པ་ན་བཞུགས་པའི་བཅོམ་ལྡན་མགོན་པོ་ཚེ་དཔག་མེད། ལྷོ་ནུབ་རྔ་ཡབ་དཔལ་རི་པདྨ་འོད་ཀྱི་གཞལ་ཡས་ན་བཞུགས་པའི་གུ་རུ་རིན་པོ་ཆེ། ཀུན་འདུས་གྲུབ་ཆེན་ལྕགས་ཟམ་པ་ལ་སོགས་པ་དང་རྩ་བརྒྱུད་བླ་མ་ཐམས་ཅད་ཀྱི་རྒྱུད་བསྐུལ་ནས། དེ་དག་གི་ཐུགས་ཀ་ནས་འོད་ཟེར་ཁ་དོག་ལྔ་ལྡན། འཆི་མེད་བདུད་རྩིའི་སྨན་དང་བཅས་པ་ཁ་བ་བུ་ཡུག་འཚུབ་པ་ལྟ་བུ་དཔག་ཏུ་མེད་པ་བྱུང་ནས། ཨ་ནི་ཁྱེད་རང་གི་དབང་པོའི་སྒོ་བར་གྱི་རུས་པ་དང་ནི་མར་མདོ་ཚང་མ་ལ་ཁ་བ་བབས་པ། རྒྱ་མཚོ་ཆེན་པོ་ལ་ཆར་བབས་པ་བཞིན་དུ་སིབ་སིབ་ཐིམ་པའི་འཆི་མེད་ཚེ་ཡི་དངོས་གྲུབ་མ་ལུས་པ་ཐོབ་གྱུར་སྙམ། དེ་ནས་ཚེ་འགུགས་པའི་ལས་དུ་མེད་པར་དེ་བཞིན་དུ་ད་ཚེ་འགུགས་བྱ་བའི་ཆེད་དུ་ཡང་། བླ་མའི་ཐུགས་ཀ་ནས་འོད་ཟེར་ཁ་དོག་ལྔ་ལྡན་འཕྲོས་པའི་སྟེང་དུ་འབྱུང་བ་ལྔ་ལ་དབང་བསྒྱུར་བའི་ཚེ་འགུགས་ཀྱི་ལྷ་མོ། དཀར་སེར་དམར་ལྗང་མཐིང་གའི་མདོག་ཅན། མདའ་དར་ལྕགས་ཀྱུ་ཞགས་པ་ལྕགས་སྒྲོག་ཆེན་པོ་ཐོགས་པ་ཆེ་ཆུང་མ་ངེས་པ། ཉི་ཟེར་གྱི་རྡུལ་དང་འཕྲོས་ནམ་མཁའི་གར་ཁྱབ་ཀྱི་སྣོད་ཀྱི་འབྱུང་ཁམས་ཐམས་ཅད་ལ་ཁྱབ་པའི་འཆི་བདག་སྲོག་གཞན་ཀླ་ཀློའི་དམག་དཔུང་གི་ཚར་བཅད། རང་གི་སྲོག་གི་གཞོན་པའི་རླུང་དང་ཡིད་ཀྱི་དེའི་བཞོན་པ་ཅན་གྱི་ཤེས་པ་དང་། ཚེ་གཞན་རླུང་སེམས་ཀྱི་མཐུན་འཇུག་ལས་བྱུང་བའི་ཆར། ལྷ་ཞེས་དེ་དག་གི་བག་ཆགས་རྒྱལ་བ་སྲས་ཀྱི་རྣམ་པར་ཤར་བ་གང་དག་ཡང་ཞིང་བཀྲམ་པ་དེ་སྐད་འབྱུང་པོས་བསྐྱོད་པ་མ་ལུས་པ་ཨ་དང་ཧི་ལ་སོགས་པའི་ཡིག་འབྲུ་དང་། ཕྱག་མཚན་བཀྲ་ཤིས་རྫས་རྟགས་ལ་སོགས་པ་རྣམ་པར་བསྡུས་ཏེ་སྙིང་གའི་ཚེ་རྟེན་ལ་སྒྲུབ་རྫས་རྣམ་པར་བསྡུས་པའི་རབ་ཏུ་ཉམས་པར་བསྟིམ་སྟེ་སྲོག་གཅོད་ཅིང་། སྒྲུབ་རྫས་རྣམ་པར་བསྡུས་པའི་འཆི་མེད་བདུད་རྩི་བཅུད་ལེན་དུ་གྱུར་སོང་སྙམ། དེ་ནས་ཚེ་བཅུད་བསྡུ་བའི་སླར་ཡང་སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་དམར་པོ་ལྕགས་ཀྱུའི་དབྱིབས་ཅན་དཔག་ཏུ་མེད་པ་སྟོན་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཐམས་ཅད་དུ་ཁྱབ་ནས། དེ་དག་ལ་གནས་པའི་སྡེ་བརྒྱད་མ་རུངས་པ་རྣམས་ཀྱིས་ཁྱེད་རང་རྣམས་ཀྱི་བླ་ཚེ་བརྐུས་པ། ཁྱེར་བ། ཡལ་བ། ལན་ཆགས་སུ་གྱུར་པ་དེ་ཚོ་བེམ་པོའི་གཙོ་བོ་དེ་སྔགས་དང་རྫས་སུ་བསམ་གྱིས་མི་ཁྱབ་པ་དེ་ཚོ་ལྟོ་ཁ་མིན་གྱི་ལྕགས་ལྡན་པ་ལྟ་བུའི་གྲུབ་རྫུས་ཀྱི་གྲུབ་ཐོབ་ཆེན་པོ་ཆགས་ཡོད་པའི་ནང་དུ་བཞུགས། དེ་བཞིན་དུ་ཧྲཱིཿ་དེ་ཡི་འབྱུང་བ་བཞི། ས་ཆུ་མེ་རླུང་དེ་དག་གི་བཅུད་དང་དྲོད་དང་ནུས་མཐུ་དང་གཟི་བརྗིད་ཐམས་ཅད་ཀྱང་ཚུར་འདུས་ཡོད་པའི་ནང་དུ། དེ་བཞིན་དུ་དེ་ནས་བཅུད་ཀྱི་སེམས་ཅན་གྱི་ཁ་ཚང་གི་མཁྱེན་ལྡན་གྱི་པཎྜི་ཏ་དང་། མཐུ་ལྡན་གྱི་རིག་པ་འཛིན་པ་དང་། སྟོབས་ལྡན་གྱི་རྒྱལ་པོ་དང་། ལ་སོགས་པ་དེ་དག་གི་ཚེ་དང་བསོད་ནམས་དབང་ཐང་གཟི་བརྗིད་རྣམས་ཀྱིས་ཚུར་བསྡུས་ནས་ཉིད་ནི་བུམ་པའི་ནང་དུ་ཞུགས། དེ་བཞིན་དུ་ཕྱི་རོལ་སྐུ་གསུམ་ཚེ་ཡི་ལྷ་ཚོགས། ད་གུ་རུ་རིན་པོ་ཆེ་ཐང་སྟོང་རྒྱལ་པོ། དེ་ནི་མགོན་པོ་འོད་དཔག་མེད་ཚེ་དཔག་མེད། ད་དེ་ཁྲོ་བོའི་རྒྱལ་པོ་རྟ་མགྲིན་དེ་དག་གི་ཐུགས་རྗེ་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཐམས་ཅད་ཀྱང་འོད་ཟེར་ཡུངས་དཀར་དང་ནི་རྣམ་པར་བསྡུས་ནས་གྲུབ་ཐོབ་ཆེན་པོའི་ཕྱག་གི་བུམ་པའི་ནང་དུ་ཞུགས་ནས། ཨ་ནི་བུམ་པའི་བདུད་རྩི་མར་བསྡུས་ནས་རང་གི་སྤྱི་བོའི་གཙུག་ནས་མར་ཁམས། ལུས་ཀྱི་ནང་ཐམས་ཅད་ཁམས། ནད་གདོན་སྡིག་སྒྲིབ་ཁྱད་པར་དུ་ཡང་དུས་མ་ཡིན་པའི་ཤི་བའི་འཇིགས་པ་ཐམས་ཅད་བཅོམ། ཚེ་དང་བསོད་ནམས་ཡེ་ཤེས་དང་དུ་གོང་ནས་གོང་དུ་འཕེལ། འཆི་བ་མེད་པའི་ཚེ། རྒུད་པ་མེད་པའི་ལང་ཚོ། རྟག་བརྟན་གཞོན་སྐྱེས་དང་བྲལ་བར་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་སྐུར་གྱུར་སོང་སྙམ་པའི་འདུན་པ་མཛོད། འཆི་མེད་ཚེ་ཡི་བཅུད་ལེན་གྱི་རང་བཞིན། ཐབས་ཀྱི་ཚེ་ཁྱེད་རང་རྣམས་ཀྱི་ཕྱག་གཡས་སུ་བསྐོར་བ་ལ་བརྟེན་ནས་ཐབས་བདེ་བ་ཆེན་པོ་མཆོག་ཏུ་མི་འགྱུར་བ་རྡོ་རྗེ་ཚེ་ཡི་དངོས་གྲུབ་ཐོབ་པར་བཀྲ་ཤིས་ཚེ་བསོད་དཔལ་གྱི་སྙིང་པོ་འདུས་པའི་བཅུད་དེ་ཉིད་དེ་རིང་བུ་ཡིས་ཟ་བར། འདི་སོས་བཅོམ་ལྡན་ཚེ་དཔག་མེད་ཞལ་མཐོང་འགྱུར་བར་གདོན་མི་ཟ། འཆི་མེད་ཚེ་ཡི་བཅུད་ལེན་གྱི་རང་བཞིན། མེ་ཏོག་དང་རྣམ་པའི་ཆར། ཅི་དང་ཅི་བའི་དཔལ་འབྱོར་གང་ལ་བ། དེ་ཀུན་ལྷུན་གྱིས་གྲུབ་པ་མཛད་དུ་གསོལ། དེ་དག་བསྟན་པར་བྱ་བའི་དོན་དུ་ཉིད་ཁོང་གི་ལྷ་ཚོགས་རྣམས་དང་། འཆི་མེད་ཚེ་ལ་དབང་བའི་དྲང་སྲོང་རིག་པ་འཛིན་པའི་ཚོགས་འཁོར་གྱི་རྒྱལ་པོ་རྣམས་ཀྱིས་བཀྲ་ཤིས་ཚིག་སྔར་བཞིན། མེ་ཏོག་མི་འདའ་བའི་ཆར་འབབ་པས་ཀྱང་བརྟན་པར་བྱེད་པར་མོས་པ་མཛོད། སྦྱིན་པའི་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་རིགས་སངས་རྒྱས་སྦྱིན་པའི་སྟོབས་ཐོབ་ནས། མི་ཤིགས་ཡི་གེ་གྲངས་མེད་བཞུགས་པ་ན། སྦྱིན་པའི་སྟོབས་ཀྱིས་གྲངས་མེད་སྦྱིན་པ་ལྟར་ཅི་ཡང་འབྲལ་བར་མི་འོང་། ཁྱེད་ཀྱི་སྟོབས་ཀྱིས་སངས་རྒྱས་ཡང་དག་པ། རྒྱུན་དུ་ནས་ནམ་ཞག་རྒྱུན་དུ་ནས་ཨེ་ནི་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་རེད། དེ་ག་རེ་གསུངས་པ་རེད་ཟེར་ན་ང་རང་ཚོ་ཚང་མ་ལ་འགྲོ་བ་མིའི་ཚེ་རེད། སེམས་ཅན་དུ་གཏོགས་ཚད་ཚང་མ་ལ་སྡུག་བསྔལ་མི་འདོད་པ་རེད། སྡུག་བསྔལ་མི་འདོད་པ་ཡིན་ན་སྡུག་བསྔལ་གྱི་རྒྱུ་སྤང་དགོས། སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད་ཟེར་ལབ་པ་ཡིན་ན་སྡུག་བསྔལ་གྱི་རྒྱུ་དེ་སྡིག་པ་མི་དགེ་བའི་ལས། ཉོན་མོངས་པ་དུག་གསུམ་གྱིས་ཀུན་ནས་བསླངས་པའི་ལས་དེ་ཐམས་ཅད་ལ་ཡང་སྡིག་པ་མི་དགེ་བ་ཟེར་བ་དེ་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད། མི་འདོད་པའི་སྡུག་བསྔལ་ཚེ་ཐུང་བ་དང་ནད་མང་བ་དང་ལོངས་སྤྱོད་དབུལ་བ་དང་བསམ་པའི་རེ་བ་མ་འགྲུབ་པ་ལ་སོགས་པ་དང་གང་ལྟར་མི་འདོད་པའི་རིགས་ཚང་མ་ནི་ལས་མི་དགེ་བར་བརྟེན་ནས་བྱུང་བ་ཡིན་པ་དེ་འདྲ་ཡིན་དུས་སྡིག་པ་ཅི་ཡང་མི་བྱ་ཞིང་སྡིག་མི་དགེ་བ་སྤང་དགོས་ཀྱི་རེད་གསུངས། མི་དགེ་བ་སྤངས་པ་ཡིན་ན་སྡུག་བསྔལ་རང་བཞིན་གྱིས་འགག་འགྲོ། རྒྱུ་མེད་ན་འབྲས་བུ་ཡོང་དོན་ཡང་མེད། དགེ་བ་ཕུན་སུམ་ཚོགས་པར་བྱས་གསུངས་པ། ང་ཚང་མ་ལ་བདེ་སྐྱིད་འདུག་དགོས། ང་ཚང་མ་ལ་ཚེ་རིང་པོ་ཡོང་དགོས། ནད་མེད་པ་ཡོང་དགོས། བསམ་པའི་རེ་བ་འགྲུབ་དགོས། འབྱོར་པ་དགོས་ཀྱི་ཡོད། ཕུན་ཚོགས་དགོས་ཀྱི་ཡོད། སྙན་གྲགས་དགོས་ཀྱི་ཡོད། དབང་ཐང་དགོས་ཀྱི་ཡོད། དེ་འདྲ་དགོས་ན་ཨ་ནི་དགེ་བ་སྒྲུབ་དགོས་རེད་གསུངས། དགེ་བ་ཟེར་ན་ག་རེ་ཟེར་ན་མི་དགེ་བའི་ལྡོག་ཕྱོགས། ཧ་སོ་ད་ཉོན་མོངས་པ་དུག་གསུམ་དང་མ་འདྲེས་པའི་མི་དགེ་བའི་ལྡོག་ཕྱོགས། ལྡོག་ཕྱོགས་དེ་འདྲས་དེ་ནི་སྒྲུབ་པ་ཡིན་ན་དེ་ལ་བརྟེན་ནས་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་ཚེ་རིང་བ་དང་ནད་མེད་པ་དང་ ལོངས་སྤྱོད་སྐྱེ་བ་དང་བསམ་པའི་རེ་བ་འགྲུབ་པ་ལ་སོགས་པ་དང་། བྱ་བ་ལམ་འགྲོ་ཡོང་བ་ལ་སོགས་པ་དང་། དེ་ན་ལེགས་ཚོགས་མཐའ་དག་དགེ་བ་ལ་བརྟེན་ནས་ཡོང་གི་ཡོད། ད་ཡིན་དུས་ཙང་དགེ་བ་བསྒྲུབས་པ་ཡིན་ན་ཨ་ནི་ཚེ་རིང་པོ་ཡོང་བ་རང་བཞིན་ཡོང་བ་རེད། དགེ་བ་བསྒྲུབས་པ་ཡིན་ན་ནད་མེད་པ་རང་བཞིན་ཡོང་བ་རེད། དེ་ནང་བཞིན་གྱི་དབང་ཐང་ཆེ་བ་དང་བསོད་ནམས་ཆེ་བ་དང་བྱ་བ་ལམ་འགྲོ་ཡོང་བ་ལ་སོགས་པ་ཐམས་ཅད་དགེ་བ་བྱེད་པ་ལ་བརྟེན་ནས་ཡོང་གི་ཡོད། དེ་ཡིན་དུས་ཙང་ཨ་ནི་དགེ་བ་སྒྲུབ་དགོས་རེད་གསུངས་པ་རེད། ད་དེ་འདྲའི་གི་ང་ཚོ་ཚང་མ་ལ་ཡག་པོ་བྱེད་བསམ་པ་མ་གཏོགས་སྡུག་པོ་བྱེད་བསམ་མཁན་དེ་སུ་ཡང་ཡོད་མ་རེད། ཡིན་ན་ཡང་སེམས་རྒྱུད་མ་འདུལ་བར་བརྟེན་ནས་ཡོང་གི་ཡོད་པས། ཚང་མ་ལ་དགེ་བ་ཡང་སེམས་ཀྱིས་བྱེད་ཀྱི་ཡོད་རེད། སྡིག་པ་ཡང་སེམས་ཀྱིས་བྱེད་ཀྱི་ཡོད་རེད། སྡུག་བསྔལ་ཡང་སེམས་ཀྱིས་བྱེད་ཀྱི་ཡོད་རེད། བདེ་སྐྱིད་ཡང་སེམས་ཀྱིས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སེམས་རྒྱུད་འདུལ་དགོས་རེད། བཅོམ་ལྡན་འདས་ཀྱིས་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་རྣམ་པ་བསམ་གྱིས་མི་ཁྱབ་པ་ཞིག་གསུངས་པ་དེ་ཚང་མ་ལ་སེམས་རྒྱུད་འདུལ་ཡག་གི་ཆེད་དུ་གསུངས་པ་རེད། འདི་ཡིན་དུས་ཙང་ནས་རང་གི་སེམས་འདུལ་དགོས། ད་རང་གི་མ་ཎི་བགྲངས་ནའི་རེད། སྐྱབས་འགྲོ་བགྲངས་ནའི་རེད། བཛྲ་གུ་རུ་བགྲངས་ནའི་རེད། ཕྱག་འཚལ་ནའི་རེད། སྐོར་ར་བརྒྱབ་ནའི་རེད། མཆོད་པ་ཕུལ་ནའི་རེད། གང་བྱས་ཡིན་ནའི་དེ་དག་ཡིན་དུས་སེམས་རྒྱུད་ལ་ཕན་དགོས། སེམས་རྒྱུད་འདུལ་དགོས། སེམས་མ་གྱུར་མ་དུལ་བ་དེ་དུལ་དགོས། མ་ཞི་བ་དེ་ཞི་དགོས། དེ་འདྲ་བྱས་པ་ལ་བརྟེན་ནས་ཨ་ནི། གང་ཞིག་རེད། དེ་ལེགས་ཚོགས་སུ་ལ་ཡོང་གི་རེད་ཟེར་ན། རང་གི་སེམས་ཀྱིས་ཡོངས་སུ་འདུལ་གསུངས་པ་རེད། འདི་ནི་སངས་རྒྱས་བསྟན་པ་ཡིན། ད་དེ་འདྲའི་གི་དགེ་བ་སྒྲུབ་མཁན། སྡིག་པ་སྤང་མཁན། ཇི་ཙམ་མང་བྱུང་བ་ཡིན་ན་དེ་ཙམ་སངས་རྒྱས་ཀྱི་བསྟན་པ་རྒྱས་ཀྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་འཕེལ་གྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཕྱི་ལོགས་ལ་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ནི་ང་རང་ཚོ་རང་གི་རྒྱུད་ལ་ཡོད་རེད། དེ་ལྟར་དེ་ཡིན་ན་གོང་ནས་གོང་དུ་སྤེལ་ཡ་རེད། དགེ་བ་སྒྲུབ། སྡིག་པ་སྤང་རེ་བྱེད་པ་དེ་ཡིན་ཙང་དེ་རྣམ་པར་གྱུར་པའི་སེམས་རྒྱུད་བཟང་པོ་བྱས་པ་ཡིན་ན་ཨ་ནི་ཚེ་རིང་པོ་རང་བཞིན་ཡོང་བ་རེད། སེམས་རྒྱུད་ད་ང་རང་གི་རྒྱུད་ལ་ཡོད་པའི་བྱམས་པ་དང་། སེམས་ཅན་བདེ་བ་དང་བཅས་པར་འདོད་པའི་བློ་བྱམས་པ་དང་། སྡུག་བསྔལ་དང་བྲལ་བར་འདོད་པའི་བློ་སྙིང་རྗེ། འོ་ད་དེ་འདྲའི་གི་བྱམས་པ་དང་སྙིང་རྗེ་བརྩེ་བ་ཡོད་ན་ཨ་ནི་བདེ་སྐྱིད་རྩ་བ་དེ་ནས་བྱུང་བ་རེད། དེ་ལ་བརྟེན་ནས་ཚེ་རིང་པོ་ཡོང་ཡོང་བ་རེད། ནད་མེད་པ་ཡོང་ཡོང་བ་རེད། བདེ་སྐྱིད་དེ་ནས་ཡོང་ཡོང་བ་རེད། བདེ་སྐྱིད་རྩ་བ་དེ་ནས་བྱུང་བ་རེད། དེ་ཡིན་དུས་ཙང་ཚང་མ་ལ་འདི་ལྟར་རྣམ་པ་ཀུན་ཏུ་སེམས་རྒྱུད་བཟང་པོ་བྱེད་དགོས་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཟེར་ཞུ་གི་ཡོད། དེ་ནི་ད་ག་ནང་བཞིན་ད་ཅི་གོང་དུ་ཞུས་པ་ནང་བཞིན་ང་རང་ཚོ་དལ་འབྱོར་གྱི་ལུས་རྟེན་ཟེར་ཡ་དེ་ཐོབ་ཁག་པོ་རེད། ཞེ་དྲག་ཐོབ་ཁག་པོ་ཡོད་རེད། ད་རེས་ང་རང་ཚོ་སྨོན་ལམ་ཁྱད་པར་ཅན་བཏབ་སྟབས་དེ་འདྲ་ལ་བརྟེན་ནས་ད་དལ་འབྱོར་གྱི་མི་ལུས་ཐོབ་པ་རེད། མི་ལུས་ཐོབ། ཡིན་ནའི། ཆོས་དང་སྦྱར་འདི་འདྲའི་ལུས་རྟེན་འདི་ད་ཡུན་རིང་པོ་འཚོ་ཡ་ལ་གལ་ཆེན་པོ་ཡིན་དུས་ད་དུས་དང་རྣམ་པ་ཀུན་ཏུ་འཕྲོད་བསྟེན་ཡག་པོ་བྱེད་དགོས། གཟུགས་པོ་བདེ་ཐང་ཡོད་པའི་སྐབས་དེ་ཡང་ཅིག་མི་བཟོད་པའི་མི་མཐུན་པའི་ཟས་སྤྱོད་སྤང་ཡ། མཐུན་པའི་ཟས་སྤྱོད་བསྟེན་ཡ། ཨ་ནི་ཅིག་ཐ་མག་འཐེན་ཡ་ཟེར་ཡ། ཆང་འཐུང་ཡ་ཟེར་ཡ། ཨ་རག་འཐུང་ཡ་ཟེར་ཡ། དེ་འདྲ་བྱས་པ་ཡིན་ན་ཨ་ནི་ཚེ་ཐུང་འགྲོ་གི་རེད། གཟུགས་པོ་མ་བདེ་བ་ཡོང་གི་རེད། ནད་མང་བ་ཡོང་གི་རེད། དེ་འདྲ་ཡིན་དུས་ཤིན་ཏུ་གོམས་གཤིས་ངན་པ་དེ་ཚོ་ངེས་པར་དུ་སྤང་དགོས་པ་རེད། ངེས་པར་དུ་ད་ལྟ་གོམས་གཤིས་མེད་པ་དེ་ཚོ་ནི་ངེས་པར་དུ་ཆོག་དགོས་ཡོད་པ་རེད། འགའ་ཞིག་དེ་འདྲའི་གི་གོམས་གཤིས་ངན་པ་ཡོད་པ་ཡིན་ན་གོམས་ན་སླ་བར་མི་འགྱུར་བ་དངོས་དེ་གང་ཡང་ཡོད་མ་རེད་གསུངས་པ་རེད། དེ་འདྲ་ཡིན་དུས་གོམས་གཤིས་ངན་པ་དེ་ཚོ་ཡིན་གཅིག་མིན་གཅིག་སྤང་དགོས་པ་རེད། དེ་ནི་དེའི་ཐོག་ལ་ད་ང་རང་བོད་ཡིག་ཚང་མ་ལོ་གཅིག་གཅིག་རེད། ཆོས་ལུགས་ཆ་ནས་བཤད་པ་ཡིན་ན་ང་རང་ཚོ་ཚང་མ་ལ་སྟོན་པ་ཐུགས་རྗེ་ཅན་གཅིག་གི་རྗེས་འཇུག་ཤ་སྟག་རེད། དེ་ནི་ཆོལ་ཁའི་སྒོ་ནས་བཤད་པ་ཡིན་ན་ང་རང་ཚོ་སྟོད་གང་ཆེ་བ་རེད་པས། ད་སྟོད་མངའ་རིས་སྐོར་གསུམ་ནས་མར་རྒྱ་བོད་གཉིས་ཀྱི་ས་མཚམས་བར་ང་ཚང་མ་ལོ་སྐད་གཅིག་པ། ཡི་གེ་གཅིག་པ། བསམ་པ་གཅིག་པ། ཟས་གཅིག་པ། གོམས་གཤིས་གཅིག་པ། མ་ཎི་བགྲང་མཁན་ཡིན་པ་གཅིག་པ། དེ་འདྲ་རེད་དེ་ཡོད། ད་དེ་ནི་ང་ཚོ་དམིགས་ཡུལ་གཅིག་རེད་དེ་ཡོད། དེ་འདྲ་ཡིན་དུས་ད་ནང་ཁུལ་གྱི་ཅིག་དོན་དག་ཆུང་ཆུང་ལ་ཡང་བཙལ་མ་སོང་མ་འདྲེས་པ་བྱས། རང་གི་རྩ་བའི་དམིགས་ཡུལ། རྩ་བའི་དམིགས་ཡུལ་ཆེན་པོ་ཅིག་ཡོད་པ་དེ་སྒྲུབ་ཡག་ལ་ཡང་ཚང་མས་ནུས་པ་མཉམ་སྤུངས་ཀྱི་ཐོག་ནས། རྩ་བའི་དམིགས་ཡུལ་དེ་འགྲུབ་པ་ཡིན་ན་ནི་ང་རང་ཚོ་སྒེར་གྱི་དོན་དག་རེད། རང་བཞིན་གྱིས་འགྲུབ་འགྲོ་རེད། རྩ་བའི་དམིགས་ཡུལ་དེ་མ་འགྲུབ་པ་ཡིན་ན་རང་བཞིན་ང་རང་ཚོ་སྒེར་གྱི་དོན་དག་འགྲུབ་ཡ་རྩ་བ་ནས་ཡོད་མ་རེད། ད་དེ་འདྲ་ཡིན་དུས་ད་གལ་ཆེ་ས་ལ་ཡང་བསམ་བློ་བཏང་བྱས་རྩ་བའི་དམིགས་ཡུལ་དེ་འགྲུབ་ཡ་ལ་ཚང་མས་ཨ་ནི་ག་རེ་ཟེར་དགོས་རེད། གཟབ་གཟབ་བྱས་ནས། མཐུན་པོ་ཡག་པོ་བྱེད་དགོས། དེ་མ་ཟད་ད་རེས་དུས་ཚོད་དུས་སྐབས་འདི་ལ་ཡང་ང་ཚོ་ཚང་མ་ལ་གཅིག་པ་བྱེད་དགོས། མཐུན་པོ་བྱེད་དགོས། དཔེ་མ་སྲིད་གལ་ཆེན་པོ་རེད། དེ་ཡིན་དུས་ཚང་མས་ཐུགས་ལ་འཇགས་པ་གནང་རོགས་ཞུ་ཡ་དང་། ཨ་ནི་ང་རང་ཚོ་ད་བོད་གངས་ཅན་གྱི་ལྗོངས་ཟེར་ཡ་འདི་ལ་ཡང་གཞན་དང་མི་འདྲ་བ་ག་རེ་ཡོད་རེད་ཟེར་ན། དམིགས་བསལ་གྱི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱིས་མཚོན་པའི་ཨ་ནི་ད་གོམས་གཤིས་བཟང་པོ། ལྟ་སྤྱོད་བཟང་པོ། དམིགས་བསལ་མི་གཞན་དང་མ་འདྲ་བ་ཞིག་ཡོད་རེད། དེ་ང་རང་ཚོ་བོད་གཅིག་པོ་མ་རེད། འཛམ་བུ་གླིང་ཡོངས་རྫོགས་ལ་ཡང་ཕན་ཐོགས་དེ། ང་འཛམ་བུ་གླིང་ཡོངས་རྫོགས་ལ་ཡང་ང་ཚོས་ཕན་ཐོགས་བྱེད་ཐུབ་ཡག་གི་ནུས་པ་ང་རང་ཚོ་ལ་ཡོད་རེད། དེ་འདྲའི་གི་ཟབ་པ་དང་རྒྱ་ཆེ་བའི་ཆོས་དང་རིག་གཞུང་རྩ་ཆེན་པོ་འདི་གི་རྩ་བ་འདྲ་བོ་འདི་ང་ཚོ་བོད་ཀྱི་སྐད་ཡིག་ལ་ཐུག་ཡོད་རེད། ཙང་དེ་ཡིན་ཙང་ནི་ད་ཕྱི་རྒྱལ་ལ་བཞུགས་མཁན་ཚོ་ཅི་ལ་མཐུན་རྐྱེན་བཟང་པོ་ཡོད་རེད། ཡིན་ན་ཕྱིའི་མཐུན་རྐྱེན་འདི་ཤུགས་རྐྱེན་འདི་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙང་སྐད་ཡིག་ཉམས་ཆག་འགྲོ་ཡག་གི་ཉེན་ཁ་ཆེན་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙང་དེ་འདྲས་མ་སོང་བ་ཚང་མ་ལ་ཕ་མ་ཚོ་ཡིན་ནའི་རེད། དགེ་རྒན་ཚོ་ཡིན་ནའི་རེད། མི་རྒན་པ་ཚོ་དང་གཞོན་པ་ཚོ་ལ་ཡང་བསླབ་བྱ་རྒྱབ་སྟེ་ཡིན་གཅིག་མིན་གཅིག་བོད་པ་ཡིན་དུས་གཞུང་ལ་ཡང་བོད་སྐད་རྒྱབ་ཤེས་མཁན་ཅིག་དང་བོད་ཡིག་འབྲི་ཀློག་ཤེས་མཁན་ཅིག་དགོས་ཡག་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཇི་ལྟར་མ་ཞིག་དེ་བ་གི་ཟམ་གྱི་ལམ་ལ་ཚུགས་ཇི་ལྟར་སྔ་མ་དེ་མ་འདྲ་མི་འབོར་ཡ་ཆེ་རུ་ཕྱིན་ཡོང་དུས་ཏན་ཏན་གང་ཅིའི་ཐོག་ལ་ཡར་རྒྱས་དེ་འགྲོ་གི་ཡོད་རེད་དེ། ཡིན་ན་ཡང་བོད་སྐད་སྦྱང་ཡག་གི་དུས་ཚོད་དེ་ཞེ་དྲག་ཐུང་ཐུང་རེད། ཉུང་ཉུང་རེད། དེ་ཡིན་དུས་གལ་ཆེ་ཤོས་སོ་སོ་ནང་མི་གཅིག་པོ་འཛོམས་པའི་སྐབས་ལ་ཡང་། ནང་མི་གཅིག་པོ་འཛོམས་ཕ་མ་བུ་ཕྲུག་བྱས་ཏེ་ནང་མི་གཅིག་པོ་འཛོམས་པའི་སྐབས་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱག་དགོས། བོད་སྐད་བེད་སྤྱོད་བྱེད་དགོས། ཨ་ནི་ད་ག་ནང་བཞིན་ཡི་གེ་བྲིས་པ་ཡིན་ན་ང་ཚོ་མགྲོན་ཤོག་བཏང་ཡིན་ན་འདྲ། ཡི་གེ་ག་ཚོད་ཅིག་བྲིས་དགོས་བྱུང་བ་ཡིན་ན་ཅི་ན་མིན་ད་ལུང་པའི་ཡི་གེ་དབྱིན་ཇིའི་ཡི་གེ་བྲིས་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ན་བྲིས་ཀློག་མཁན་ཡོད་མེད་ལ་མ་ལྟོས་པའི་དང་པོ་དེ་ཡིན་གཅིག་མིན་གཅིག་བོད་ཡིག་བྲིས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ས་བོད་སྐད་དང་བོད་ཡིག་ནང་མི་རྐྱང་པ་འཛོམས་པའི་སྐབས་བོད་སྐད་རྒྱབ་ནས་དེ་དམིགས་བསལ་འགྲོ་སོང་ཆེན་པོ་གཏོང་དགོས་ཡ་གང་ཡང་ཡོད་མ་རེད། དཀའ་ལས་ཆེན་པོ་རྒྱག་དགོས་ཡ་གང་ཡང་རྒྱུན་དུ་བེད་སྤྱོད་བྱེད་ཡ་བོད་སྐད་རང་བྱས་བསྡད་པ་ཡིན་ན། ཁྱེད་རང་མིག་དཔེ་ལྟ་ས་རུ་མེད་ན་ང་རྒྱ་མི་ཚོ་ག་རེ་བྱེད་ཀྱི་འདུག་རྒྱ་མི་མི་འབོར་ཆེན་པོ་ཡོད་རེད་བ། རྒྱ་མི་ཤེས་ཡོན་ཅན་མང་པོ་ཡོད་རེད། ཡིན་ན་ཡང་རྒྱ་མི་རྐྱང་པ་འཛོམས་ཀྱི་བར་རྒྱ་སྐད་རྐྱང་རྐྱང་རྒྱག་པ་མ་གཏོགས་དབྱིན་ཇིའི་སྐད་རྒྱག་གི་མི་འདུག་བ། དེ་ནང་བཞིན་ང་རང་ཚོ་བོད་པ་རྐྱང་པ་འཛོམས་པའི་སྐབས་ལ་ཡིན་གཅིག་ནང་མི་རྐྱང་པ་ཡོད་པའི་སྐབས་ལ་ངེས་པར་དུ་བོད་སྐད་བེད་སྤྱོད་བྱས་བོད་སྐད་རྒྱག་པའི་དཔེ་མ་སྲིད་གལ་ཆེན་པོ། གང་ལྟར་ང་རང་ཚོ་ད་རྒྱུན་རིང་པོ་མི་ཐོག་ནས་མི་ཐོག་མི་ཐོག་བྱས་ནས་གནས་དགོས་པ་གལ་ཆེན་པོ་ཡིན་དུས་ཙང་བོད་སྐད་རྒྱག་པ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ཡིན་དུས་ཙང་བོད་སྐད་དང་བོད་ཡིག་ལ་ཡང་དོ་སྣང་ནན་ཟབ་བྱས་ཏེ་གང་ལྟར་གནས་ཐུབ་པ་ཞིག་བྱེད་གནང་བར་དེ་གཞན་རྒྱ་ཆེ་བའི་ཞུ་ཡ་ཡིན། ད་གཙོ་བོ་དེ་སྐྱབས་མགོན་ཡིད་བཞིན་ནོར་བུས་ཨ་ནི་ད་བཀའ་སློབ་རབ་དང་རིམ་པ་མང་པོ་གནང་ཡོད་རེད། ལྷག་པར་དུ་དེ་རིང་ཁ་སང་ཡིན་ན་ཉིན་རེ་ཉིན་རེ་བཞིན་དུ་ཨ་ནི་བཀའ་ཆོས་ག་རེ་གནང་བ་དང་བཀའ་སློབ་ག་རེ་གནང་བ་ཚང་མ་ལོ་ཞལ་མཇལ་གསུང་ཐོས་བྱ་གོ་སྐབས་ཡོད་རེད། འདི་ཡིན་དུས་ཙང་ནས་འདི་ཚོ་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་བཀའ་སློབ་རེ་བྱས་རྩ་ཆེན་པོ་བརྩིས་ནས་དེ་མིག་དཔེ་བཟང་ས་བྱས་པ་གཅིག་པོ་མ་ཡིན་པར་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཡིན་གཅིག་མིན་གཅིག་སློབ་སྦྱོང་བྱས། དེ་རང་གི་ལུས་ངག་ཡིད་གསུམ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་མཐུན་པ་ཅིག་ཡོང་གི་ཡོད་མེད་བརྟག་དཔྱད་བྱས། ཡོང་གི་ཡོད་པ་ཡིན་ན་ཡིན་དགའ་བ་སྒོམ་རྗེས་སུ་ཡི་རང་བྱེད། ཡོང་གི་མེད་པ་ཡིན་ན་དེ་ཡོང་ཡག་གི་ཨ་ནི་ཐབས་ཤེས། ལུས་ཀྱི་རྣམ་འགྱུར་ཡིན་ན་རེད། ངག་གི་སྨྲ་བརྗོད་ཡིན་ན་རེད། བསམ་པའི་འཁྱེར་སོ་ཡིན་ན་རེད། གང་ལྟར་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་གྱུར་པ་ཞིག་ཡོང་ཡག་ལ་འབད་བརྩོན་བྱས་པ་ཡིན་ན། ཨ་ནི་བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་གི་ཞབས་བརྟན་བྱེད་ཡག་ཡོད་མ་རེད། བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་གི་ཨ་ནི་ང་ཚོར་ཆོས་སྒྲུབ་ཡག་ཡོད་མ་རེད། བླ་མའི་བཀའ་སྒྲུབ་ན་ཨ་ནི་འདི་ཕྱི་གཉིས་ཀ་གི་ལེགས་ཚོགས་མཐའ་དག་དེ་ནས་སྒྲུབ་ཐུབ་པ་ཞིག་ཡོང་གི་ཡོད་རེད། བྱས་ཙང་འདི་ནས་ཡིན་ཙང་ནི་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་རབ་དང་རིམ་པ་མང་པོ་གནང་ཡོད་པ་ཡིན་དུས་ཙང་ནི་ངེས་པར་དུ་ཡང་ནས་ཡང་དུ་སློབ་སྦྱོང་བྱས། ཡང་ནས་ཡང་དུ་བསམ་བློ་བཏང་། ཡང་ནས་ཡང་དུ་དྲན་སྐུལ་བྱས། ཡང་ནས་ཡང་དུ་འབད་བརྩོན་བྱས་ནས་ལག་ལེན་གྱི་ཐོག་ལ་ཡང་ཉིན་ཞག་ཕྲུགས་གཅིག་གི་ཉམས་ལེན་ལག་ལེན་གྱི་ཐོག་ལ་ཡང་ངེས་པར་དུ་འཁེལ་ཐུབ་པ་ཞིག་བྱེད་དགོས་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་གཏོགས་ནི་མི་ཚེ་འདིའི་རྒྱལ་དུ་ཕ་ད་རེས་ང་དེ་ཐུགས་བརྩེ་ཡོང་ཐོག་ལ་ཁྱེད་རང་ཚོ་ཚང་མ་ལ་ཐུགས་འདུག་ཟེར་མཉམ་དུ་འཛོམས་ཆོས་འབྲེལ་བྱས་ཐུགས་བརྩེ་ཡོང་བ་ང་རང་ཡིན་ན་ཞེ་དྲག་དགའ་པོ་བྱུང་། ཨ་ནི་དེ་གྲ་སྒྲིག་གནང་མཁན་ཚོ་རེད། ཨ་ནི་ལས་བྱེད་པ་ཚོ་རེད། སྦྱིན་བདག་ཚོ་རེད། ཚང་མ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ཨ་ནི་ད་ང་རང་ངོས་ནས་ཡིན་ན་ཡང་ཁྱེད་རང་ཚང་མ་ལ་ཅིག་འགལ་རྐྱེན་བར་ཆད་ཞི་ཡག་དང་མཐུན་རྐྱེན་ལེགས་ཚོགས་འཕེལ་ཡག་དང་བསམ་པའི་དོན་ཐམས་ཅད་ཆོས་བཞིན་དུ་ འགྲུབ་ཡག་གི་སྨོན་ལམ་ཞུ་གི་ཡོད། འོ་ཡང་དེ་ཡི་ད་ཨང་རིག་མ་འཁྲུལ་བ་ཡིན་ན་གནས་སྐབས་དེ་དག་ཏུ་རྩོམ་གྱི་ཁས་བླངས་པའི་དོན་སྤྱི་དང་དོན་དོན་གཙོ་བོར་གསུང་རྩོམ་ཚུལ་བཞིན་དུ་བགྱིད་སྙམ་པའི་སྒོ་ནས་འདིའི་རྗེས་ཟློས་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། ཅེས་སོགས་འདི་མདུན་དུ་ཁས་བླངས། འཆི་མེད་ཚེ་དབང་ཚང་དུ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་དམིགས་ཏེ་ནན་ཏན་བྱེད་དགོས། ཕྱག་གཡས་བརྐྱང་ནས་སྤྱན་དུ་གསོལ། དེང་ནས་བརྩམས་ཏེ་བདག་དོན་དུ། ཁྱེད་ལ་བདག་ནི་འབུལ་ལགས་ན། ཁྱེད་ཀྱི་མཛད་རིམ་ཐུང་ཐུང་ཞིག་འདི། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་ས་སྐྱའི་གདུང་རབས་ངོ་མཚར་བང་མཛོད་དབྱིན་བསྒྱུར་བྱས་པ་དེ་དབུ་འབྱེད་མཛད་གནང་བསྐྱང་རྒྱུ་ཞུ་རྒྱུ། Now, His Holiness the Sakya Trichen Rinpoche will release a new book titled The Amazing Treasury of the Sakya Lineage. Thank you so much. Thank you so much. Now next, Khenpo Kungka Sherab will have སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་བཀའ་དགོངས་བཞིན་དུ། ང་དང་ལས་རོགས་དགེ་རྒན་ཆེན་མོ་མེད་ཀིང་ལགས་ནས་ལོ་ཁ་ཤས་འབད་བརྩོན་བྱས་པ་བརྒྱུད་ནས་ས་སྐྱའི་གདུང་རབས་ངོ་མཚར་བང་མཛོད་སྟོད་ཆ་དེ་ལོ་གཉིས་ཀྱི་སྔོན་དུ་དབྱིན་བསྒྱུར་བྱས་ཟིན་པ་རེད། ད་ལོ་སྨད་ཆ་དེ་ལེགས་གྲུབ་བྱས་ནས་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་སྤྱན་སྔ་དུ་ལ་ཡ། ཨ་ནི་དབུ་འབྱེད་བྱེད་ཀྱི་བྱོན་པ་དེ་ལ་ཡ་ང་རང་ངོས་ནས་ཆ་བཞག་ནས་སྐལ་བ་བཟང་པོ་དང་གོ་སྐབས་བཟང་པོ་ཅིག་ཡིན་གསུང་གི་འདུག་བྱས་ཙང་ང་ཚོས་དཀའ་ལས་བརྒྱབ་ནས་ཕྱག་དཔེ་དེ་དབྱིན་བསྒྱུར་ཞུ་དགོས་པའི་རྒྱུ་མཚན་གནད་དོན་ཁག་མང་པོ་ཡོད་ཀྱང་ཨ་ནི་དུས་ཚོད་ཐོག་ནས་ངས་བསྡུས་བསྡུས་ཅིག་ལྔ་ཞུ་གི་ཡིན། དང་པོ་དེ་ལོ་རྒྱུས་ཀྱི་རིན་ཐང་། གདུང་རབས་ངོ་མཚར་བང་མཛོད་དེ་བོད་གངས་ཅན་ལྗོངས་ཀྱི་གདུང་རྒྱུད་སམ་ཁྱིམ་རྒྱུད་ཀྱི་ལོ་རྒྱུས་རིང་ཤོས་དང་ཚད་མཐོ་ཤོས་དེ་ཆགས་ཀྱི་ཡོད་རེད། ལོ་རྒྱུས་རིང་ཤོས་ཟེར་དགོས་དེ་གདུང་རབས་འདིའི་ནང་དུ་ཡང་ལྷ་སྒྲུང་ཙམ་མ་ཡིན་པ་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བཟུང་སྟེ་ད་ལྟ་བར་དུ་རྒྱུན་མ་ཆད་པའི་ལོ་རྒྱུས་ཅིག་ཡོད་པ་རེད། ཚད་མཐོ་ཤོས་ཟེར་དགོས་པའི་རྒྱུ་མཚན་དེ་གདུང་རབས་དེའི་ནང་དུ་བྱོན་པའི་བླ་མ་དེ་ཚོ་ཨ་ནི་མཁས་པའི་རྣམ་དཔྱོད་རེད། གྲུབ་པའི་གོ་འཕང་མཐོན་པོ་ཐོབ་མཁན་རེད། དེ་འདྲས་ཡིན་དུས་ཙམ་པ་ཁོང་རྣམ་པའི་མིག་མཐོང་ལག་ཟིན་བྱོན་པ་ཁྱིམ་རྒྱུད་ནས་ཁྱིམ་རྒྱུད་བཀོད་པ་ཆ་ཚང་དེ་བཀོད་ནས་ཚད་མཐོན་པོ་ཤོས་ཡོད་རེད། ད་དེ་ལོ་རྒྱུས་རིང་ཤོས་དང་ཚད་མཐོ་ཤོས་ཡིན་པ་མ་ཟད། གདུང་རབས་དེའི་ནང་དུ་ཡང་བོད་གངས་ཅན་ལྗོངས་ཀྱི་མདོ་སྔགས་རིག་གནས་དང་བཅས་པ་ལ་ཡང་བཀའ་དྲིན་བསམ་གྱིས་མི་ཁྱབ་པའི་བླ་མ་གྲངས་ལས་འདས་པ་བྱོན་ཡོད་པ་འདི་ན་འཁོད་ཡོད། གཉིས་པ་དེ་ཆོས་ལུགས་མཐུན་སྒྲིལ་དང་དེའི་གལ་གནད། ད་སྤྱིར་བཏང་ང་ཚོའི་སྤྱི་ཚོགས་ནང་དུ་ཡང་ཆོས་ལུགས་ནང་ཕན་ཚུན་འཐེན་འཁྱེར་བྱེད་མཁན་མང་པོ་ཡོད་ཀྱང་། གལ་སྲིད་ལོ་རྒྱུས་ཀྱི་ཆོས་འབྱུང་འདི་ཉིད་ཞིབ་ཏུ་གཟིགས་འདུག་ན། བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཁག་གི་བསྟན་འཛིན་སྐྱེས་ཆེན་རྣམས་ནང་ཕན་ཚུན་བླ་སློབ་ཀྱི་འབྲེལ་བ་གཏིང་ཟབ་མེད་པ་ཅིག་རྩ་ནས་མེད་པ་མཚོན་འདུག་དང་། བྱས་ཙང་དེབ་དེ་རྣམ་པ་ཚོ་ཀློག་པ་ཡིན་ན་ང་ཚོ་ཆོས་ལུགས་ནང་ཕན་ཚུན་འཐེན་འཁྱེར་བྱས་པ་དེ་ནོར་འཁྲུལ་ཡིན་པ་འདི་ནས་གསལ་པོ་ཐོན་ཐུབ་ཀྱི་ཡོད། གསུམ་པ་དེ་ཆོས་ཀྱི་འབྱུང་ཁུངས་ཟེར། ང་ཚོས་དག་པ་བརྒྱབ་ན་ང་ཚོ་བོད་གཏམ་ཆོས་བོད་ཆོས་གཏམ་ཆོས་སུ་ཡོད་པའི་བོད་བརྒྱུད་ནང་བསྟན་གྱི་མདོ་སྔགས་རིག་གནས་དང་བཅས་པ་དེ་འབྱུང་ཁུངས་དངོས་གནས་དེ་ག་རེ་ཟེར་ན། རྣམ་པ་ཚོ་གིས་སློབ་ཟུར་ནས་བལྟས་པ་ཡིན་ན་ལོ་རྒྱུས་འདིའི་ནང་ནས་བྱོན་པ་དང་འདིའི་ནང་གི་སྐྱེས་བུ་བསམ་གྱིས་མི་ཁྱབ་པའི་གནས་པ་དེ་ཐོན་གྱི་ཡོད། ཨ་ནི་བཞི་པ་དེ། རྒྱ་བོད་ལོ་རྒྱུས་ཀྱི་བདེན་དོན་ར་སྤྲོད། དེང་སང་རྒྱ་ནག་གཞུང་གི་ལོ་རྒྱུས་ཐོག་ནས་རྒྱ་བོད་ཀྱི་འབྲེལ་བའི་སྐོར་ལ་ལོག་བཤད་མང་པོ་ཅིག་བརྒྱབ་བསྡད་ཀྱི་ཡོད་རེད། ཡིན་ནའི་ལོ་རྒྱུས་ཀྱི་གཟིགས་བྱས་པ་ཡིན་ན། ཨ་ནི་བོད་གངས་ཅན་ལྗོངས་དང་ཆོས་དང་བླ་སློབ་ཀྱི་འབྲེལ་བ་ཡོད་པ་དེ་སོག་པོ་ཡིན་པ་མ་གཏོགས་རྒྱ་ནག་མ་ཡིན་པ་དེ་གསལ་པོ་མཚོན་ཐུབ་ཀྱི་ཡོད་རེད། བྱས་ཙང་དེབ་དེ་བསྟན་ལ་བརྟེན་ནས་བོད་བརྒྱུད་ནང་བསྟན་ཙམ་མ་ཟད། བོད་ཀྱི་ཆབ་སྲིད་ཐོག་ལ་ཡང་ཉམས་ཞིབ་གནང་མཁན་དེ་ཚོ་ཡིན་ནའི་ཐུགས་ཕན་རྒྱ་ཆེན་པོ་གསོས་ཡོད་ཅེས་ང་ཚོས་ཡིད་ཆེས་ཡོད། བཞི་པ་དེ་ད་དུང་ལྔ་པ་དེ་རྒྱལ་སྤྱིའི་མཁས་དབང་དང་སློབ་ཆེན་གྱི་ཤུགས་རྐྱེན་ཟེར། སྤྱིར་བཏང་ད་ནི་ང་ཚོ་བོད་ཕྱི་ནང་གི་བོད་ཡིག་གནས་ཚད་མཐོན་པོ་ཡོད་པའི་མཁས་དབང་མང་པོས་གདུང་རབས་ངོ་མཚར་བང་མཛོད་ལ་ཡང་བརྩི་མཐོང་ཆེན་པོ་བྱས་ནས་རྒྱལ་ཁབ་ལོ་རྒྱུས་མང་པོའི་ནང་དུ་ཡང་ལུང་འདྲེན་གནང་ཡག་གི་ཡོད་རེད། ཡིན་ནའང་བོད་ཡིག་མ་ཤེས་པའི་ཕྱི་རྒྱལ་ཚོས་ཀྱང་འདིའི་སྐོར་ལ་གོ་སྐབས་མེད་དུས་ཙམ་ན་ད་ལམ་ཡིན་རྒྱུ་འདི་ཕན་ཐོགས་ཆེན་པོ་ཡོད་པ་རེད། དཔེ་ཆ་བཞག་ན། ལོ་གཅིག་དང་ཕྱེད་ཀའི་སྔོན་ལ་ཡང་ཧར་ཝརཌ་གཙུག་ལག་སློབ་གྲྭ་ཆེན་པོས་ཁོང་ཚོའི་ལོ་རྒྱུས་ཀྱི་སློབ་ཚན་ནང་ལ་ཡང་དེབ་དེ་བཀོད་ཚར་བ་རེད། ད་ག་ནང་བཞིན་དུ་ད་ང་དང་འབྲེལ་བ་ཡོད་མཁན་གྱི་པོ་རོ་ཕེ་སར་རེད། དགེ་རྒན་ཆེན་པོ་རེད། སློབ་ཆེན་མང་པོ་ཅིག་གིས་འདི་ལ་ཡང་བསྟོད་བསྔགས་བཏང་རྗེས་ཨ་ནི་འདི་ཉོ་མཁན་དང་འདི་འདྲ་མང་པོ་ཞིག་འདུག་བྱས་ཙང་འདི་གིས་ཨ་ནི་ཅིག་གིས་བོད་ཀྱི་ཆོས་དང་རིག་གཞུང་ཆབ་སྲིད་འདི་འདྲ་ལ་ཡང་ཞིབ་འཇུག་གནང་མཁན་དེ་ཚོ་ལ་ཡང་ཕན་ཐོགས་རྒྱ་ཆེན་པོ་ཡོད་པ་དེ་ང་ཚོ་ཡིད་ཆེས་ཡོད་ཞུ་ཡས་ཡིན། Hello. We are so very pleased to offer this book today to present it to His Holiness and to the Tibetan community here in Toronto. And while, of course, the history and the name of the glorious Sakya tradition is well known, the story of the Kun Sakyapa and its place not only in the history of Tibet, but also in the history of Mongolia and China, are much less well known in the West. The holy lives of figures like Sakya Pandita and Chögyur Phagpa are widely studied and revered among academics and among many devotees, but the stories of most other men and women of the Kun tradition remain widely unrecognized and unknown among English readers. And so for this reason, we are so very, very honored to share the publication of Volume 2 of this translation of Amesha Sakya Dungrab today. In this volume, Amesha tells the story of Sangpo Pel, the 11th Sakya Tongzin, the imperial preceptor, who helped proliferate the Kun family at a time of great difficulty centuries later. And so, for these reasons, we are so very honored to have published this translation with Wisdom Publications, and for the opportunity today to share this with you, and for the great, great honor of presenting it to His Holiness here at this event. So thank you very much. དེ་ནས་མ་གསལ་བསྒྲགས་དེ་འདྲ་ཞུས་བྱས་ལ་ཡ། ད་རང་ཞོགས་ཀས་དེ་མིན་སྟོང་ཕྲག་དགུ་མཇལ་ཁ་ཞུ་བའི་བཅར་བྱས་སྐྱབས་རྗེ་གོང་མ་ཁྲི་ཆེན་རྡོ་རྗེ་འཆང་དངོས་གནས་ཅིག་སྐུ་ཐང་རྙིང་པ་ཞེ་དྲག་བྱུང་སོང་། ཨ་ནི་དེ་དུས་ཙམ་པ་ད་ལྟ་ད་ག་ལམ་ཅིག་ཕར་ཚང་བ་ཚར་ནས་ཨ་ནི་སྐུ་མི་སོགས་ཕེབས་བྱས། ཨ་ང་ཚོ་དེ་དམིགས་བསལ་ཁ་སང་དང་བླངས་ཐོག་ཚོ་ལ་རྔན་པ་གནང་ཡས་ཅིག་ཡོད། དེ་སྐུ་མདུན་ཨ་ཀ་ཤ་རིན་པོ་ཆེ་ལ་མར་བསྐྱལ་ཡ་ཡིན། ཨ་ནི་སྤྱིར་བཏང་ད་ལྟ་ཅིག་གི་ཚང་མ་ལ་གི་ཞིབ་ཕྲ་ཁྱབ་བསྒྲགས་གནང་གི་རེད། གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆིབས་བསྒྱུར་བསྐྱངས་པའི་རྗེས་སུ་མི་མང་ཆ་ཚང་ལ་ཡང་ཚེ་དབང་ཚེ་རིང་དང་ཕྱག་དབང་དེ་ཚོ་ཚང་མ་ཀུན་ཏུ་ཨ་ཀ་ཤ་རིན་པོ་ཆེ་ནས་བསྐྱང་ཡ་རེད། རྣམ་པ་ཚོ་ཆ་ཚང་ལྷོད་ལྷོད་ཅིག་བཞུགས་རོགས་གནང་། ང་ཚོ། རྣམ་པ་ཚོ་ཚང་མ་མར་བཞུགས་རོགས་གནང་། ཆ་ཚང་མར་བཞུགས་རོགས་གནང་ཞུ་བ་ཡིན། ངག་དབང་བསྟན་འཛིན་ཟེར་ཁོང་རྣམ་པ་ཕེབས་གནང་། གལ་སྲིད་ཁོང་རྣམ་པ་ཕེབས་ཡང་མེད་པ་ཡིན་ན་ཆོས་དབྱིངས་ལགས། ཨ་ནི་བསྟན་འཛིན་ཡེ་ཤེས་ལགས། ཨ་ནི་བདེ་ཆེན་དཔལ་སྒྲོན་ལགས། རྣམ་པ་བསྟན་འཛིན་དཔལ་སྒྲོན། ཨེ་ཝ་དབང་། ཨ་ནི་རིག་འཛིན་མཚོ་མོ། དབྱངས་མཚོ་རྒྱལ་རབས་ནས་སུ་ཡིན། དབྱངས་འཛོམས། སྐལ་བཟང་ཧེ་ར། དཔལ་མོ། ཨ་ནི་བསོད་ནམས་དབང་མོ། ཕུར་བུ་ལྷ་མོ། ཚེ་རིང་སྒྲོལ་དཀར། ཆོས་འཛིན། ཀུན་དགའ་ཆོས་ཉིད། འོད་ཟེར། ཀུན་དགའ་ལྷ་མཛེས། དབྱངས་ཅན། ཆོས་སྐྱིད། ཚེ་རིང་དཔལ་མོ། བཀྲ་ཤིས་གཡུ་མཚོ། ཆོས་སྐྱིད། ད་ག་སོ་ཡིན། ཨ་ནི་ད་ག་ནང་བཞིན་པའི་ང་ཚོ་འདི་གའི་ཡ་དེ་སོ་ནི་སོ་ནམ་ལ་ཡ་ཕེབས་རོགས་གནང་ཞུ་ཡས་ཡིན། ད་ག་ནང་བཞིན་པའི་ཅིག་གི་འདི་ང་ཚོ་སྙན་ཐོ་ཞུ་ཡས་རེད། སྤྱིར་བཏང་ད་ལྟ་མཚན་བོད་སྐད་ཆ་ཚང་ཡང་ཕེབས་རོགས་གནང་ཞུ་ཡས་ཡིན། ཡང་མཚན་འདི་མགྱོགས་མགྱོགས་པོ་བོས་པ་ཡིན། ཁ་ཤས་ང་ཚོས་བོད་ཀྱི་ཞུ་ལ་མི་འདུག་ཞུ་ཡས་ཡིན། ལགས་སོ་ཐུགས་རྗེ་ཆེ། མི་མང་རྣམ་པ་ལྷན་རྒྱས་ཀྱི་ལ་གསལ་བསྒྲགས་ཏོག་ཙམ་ཞུ་ཆོག་གི། བོད་དོན་ཆེད་རང་ལུས་མཆོད་འབུལ་གནང་མཁན་ལྷག་བསམ་ཅན་གྱི་བོད་རིགས་སྤུན་ཟླ་བློ་དགའ་རང་བཙན་ཆེད་དུ་གདུང་སེམས་མཉམ་སྐྱེད་ལ་མཆོད་འབུལ་རིན་པོ་ཆེ་དབུ་བཞུགས་ཐོག་གནང་ཡོད་པ་རེད། ད་ག་ནང་བཞིན་ད་ལྟ་ཞོགས་ཀས་ང་ཚོ་ཚོགས་ཆེན་ལ་སྨོན་ལམ་འདོན་པ་གནང་ཡོད། མ་ཎི་འདོན་པ་གནང་ཡོད། དེ་དང་དེ་བཞིན་ང་ཚོ་མུ་མཐུད་ནས་རང་སྡུག་སྐྱིད་སྡུག་བྱས་ནས་ང་ཚོ་སྐུ་མགྲོན་དང་སྦྱིན་བདག་རྣམ་པ་ཕེབས། དེའི་རྗེས་ལ་དེའི་བླ་མ་ལྷན་རྒྱས་ཚོ་གིས་དགོངས་པ་རྒྱ་ཆེ་བ་ཞིག་བྱས། དེའི་རྗེས་ལ་མི་མང་དང་རྒྱུན་ལས་རྣམ་པ་ཚོ་ལ་ཕེབས་རོགས་གནང་། མི་མང་རྣམ་པ་ལྷན་རྒྱས་ཚོ་དཀྱིལ་ནས་རྩ་བ་ཉིད་ནས་མ་ཕེབས་རོགས་གནང་ཞུ། རྣམ་པ་ཚོ་དང་སྦྱིན་བདག་རྣམ་པ་ཚོ་ཕེབས་ཀྱི་ཡོད། དེའི་རྗེས་ལ་ང་ཚོ་བང་གཉིས་པ་གསུམ་པ་ལྔ་པ་ཚང་མ་belonging to the queue so that you don't lose it, please. དེ་ནས་ཡང་བང་ནས་མ་ལ་མ་ཕེབས་རོགས་གནང་ཞུ་ཡ་ཡིན། བང་རིམ་ཁོ་རང་ནས་མ་ལ་མ་ཕེབས་རོགས། བང་རིམ། དེ་ནས་ཡང་ཅིག་ཟེར་བ་དང་ཡང་ཅིག་ཟེར་དེ་ཡང་། རྒྱུན་ལས་རྣམ་པ་ཚོ་ཡང་ཚུར། ཞུ་གྲུབ་པ་ཡིན་ན་ཕྱི་དྲོ་ལ་ཕེབས་རོགས་གནང་། ཞུ་གྲུབ་པ་ཚོ་ལམ་སང་ལམ་སང་མར་ཕེབས་རོགས་གནང་། དེ་ཚེ་ཚོད་གནང་མཁན་ཚོ་མགྱོགས་སུ་མགྱོགས་སུ་གནང་རོགས་གནང་ཞུ་གནང་། ཡ།